པ་ལ་གསུམ་སྟེ། ད་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་རྒྱུ་འདི་གི་ཐོག་ཏུ་ཐེག་པ་ཆེན་པོའི་ཉམས་ལེན་གྱི་གནད་ཐམས་ཅད་བསྡུ་འགྲོ་རྒྱུ་དེ་ཐེག་ཆེན་གྱི་སྡེ་སྣོད་ཚང་མ་གི་སྤྱི་འགྲོས་འདྲ་ཅིག་རེད་དེ་རེད་ད། དེ་བཟོ་འོང་དུས་དེ་ནས་དེ་གི་ནང་གི་ད་ལྟ་འདི་གི་ལོངས་སྤྱོད་ལ་ཆགས་པ་སྤོང་བའི་སྒོ་ནས་གཙོ་ཆེ་ཤོས་ད་རབ་བྱུང་གི་ཉམས་ལེན་འདྲ་ཅིག་ལ་བཟོ་འགྲོ་ཁ་བཤད་ན་ནི། དེ་ནས་ལོངས་སྤྱོད་དེ་སོགས་ལ་ཕར་ཆགས་པ་སྤོང་ནས་དེ་ནས་དེ་བཟོ་ཐུབ་འོང་ན། ཚུལ་ཁྲིམས་སྲུང་བ་ལ་དཀའ་ངལ་མེད་པ་འདྲ་ཅིག་འོང་། དེ་ནས་ལོངས་སྤྱོད་ལ་ཆགས་སྲེད་ཆུང་ཆུང་རེད། དེ་བཞིན་དུ་ལས། ཚུལ་ཁྲིམས་རྣམ་པར་དག་པ་དེ་སྲུང་དེ་བཟོ་ཚར་བ་ཡིན་ན། དེ་ནས་ད་ལྟ་འདི་གི་བཟོད་པ་སྒོམ་ཐུབ་མཁན་དེ་འོང་རྒྱུ་འགྲོ་དང་། བཟོད་པ་སྒོམ་པ་ལ་བརྟེན་ནས་ཀྱང་དེ་ནས་ཚུལ་ཁྲིམས་ཀྱི་རོགས་རེ་འགྲོ་རྒྱུ་དེ་སྤྱིར་བཏང་འདི་ཚོ་རེ་རེ་ནས་ཀྱང་གཅིག་གི་སྟེང་ལ། དེ་ནས་གནད་ལ་འཁེལ་བ་གཅིག་གི་ལག་ལེན་བསྟར་ཐུབ་འོང་ཁ་བཤད་ན། དེ་ནས་ཕན་ཚུན་ཚང་མ་ཕར་ཕན་ཚུར་ཕན་ཕར་འགྲོ་ཚུར་འགྲོ་ཟེར་མི་འདྲ་རེ་འོང་ན་རེ་དུས་ལས། བཟོད་པ་བཤད་པ་ལ་གསུམ་སྟེ། བཟོད་པའི་མཚན་ཉིད་དང་བཟོད་པའི་རང་བཞིན་ངེས་པར་བྱ་བ་དང་བཟོད་པ་བསྒོམ་པའི་ཕན་ཡོན་ནོ་གསུངས། དེའི་ནང་ནས་བཟོད་པའི་མཚན་ཉིད་ནི། གཞན་གྱིས་གནོད་པར་བྱེད་པ་ལ་སེམས་མི་འཁྲུག་པའོ་གསུངས། ད་འདིའི་བཟོད་པ་གི་ནང་དུ་ལས། སྡུག་བསྔལ་དང་ལེན་གྱི་བཟོད་པ། དེ་ནས་ཆོས་ལ་ངེས་པར་སེམས་པའི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་ནས་བཟོད་པ་གསུམ་བཤད་སོང་རེད་འདུག་ལས། དེ་གི་ནང་གི་དེ་ནས་བཟོད་པ་ཚང་མ་ལ་དེ་ནས་འདིའི་ངོ་བོ་འདི་གི་ཁྱབ་དགོས་རྒྱུ་ཅན་དེ་འདྲ་ཅན་ཡིན་དུས། འདི་གཞན་གྱིས་གནོད་པ་བྱེད་པ་ཟེར་རྒྱུ་དེ་ད་གཞན། དགྲ། དེ་ནས་དེ་མ་ཡིན་པ་གི་ནད་ན་ཚ། དེ་ནས་གདོན། དེ་བཞིན་དུ་ལས། ཚ་གྲང་བཀྲེས་སྐོམ་ལ་སོགས་པའི་གི་འཚོ་བ་གི་མཐུན་རྐྱེན་ཡག་པོ་མེད་པ་སོགས། དེ་ནས་ལུས་དང་སེམས་ལ་དཀའ་ངལ་གྱི་རིགས། ལུས་དང་སེམས་ལ། དེ་ནས་སེམས་ཀྱིས་གདོང་ལེན་བྱེད་དཀའ་བའི་རིགས་སུ་གྱུར་པ་གང་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད། དེ་ནས་ད་ལྟ་འདི་གི་བློ་རྒྱ་བསྐྱེད་ནས། ཁུར་ཐུབ་མཁན་འདྲ་ཅིག་བྱས་ནས་བཟོ་རྒྱུ་དེ་ལྟར་རེད། དེ་མི་ཚད་ཕར་ལྟ་ས་གི་གང་ཟག་ཅིག་གིས་གནོད་པ་བཟོས་བསྡད་ཀྱི་ཁེ་རུ་དེ་རེད་མི་འདུག་འོ་གི་དེ་ནི་བཟོད་པ་གསུམ་གསུངས་སོང་། དེ་ཡིན་དུས་གཞན་གྱིས་གནོད་པ་བྱས་པ་ལ་སེམས་མི་འཁྲུག་པའོ་ཟེར། གཞན་དེ་གང་ཟག་ཅིག་རྐྱང་པ་ཡང་ཅིག་ཡིན་དགོས་ལ་མ་རེད། སེམས་མི་འཁྲུག་པའོ། དེ་ནས་དེ་བཟོད་དངོས་རྗེས་གསུམ་གྱིས་ཟིན་ན་བཟོད་པའི་ཕ་རོལ་ཏུ་ཕྱིན་པར་འགྱུར་རོ་ཞེས་གསུངས་པ་རེད། དེའི་བཟོད་སྒོམ་བཟོ་འདོད་རྒྱུ་གི་དོན་དག་དེ་ཀུན་སློང་བྱང་ཆུབ་སེམས་ཀྱི་རྩིས་ཟིན་རྟགས་བདག་མེད་རྟོགས་པའི་ཤེས་རབ་ཀྱི་དངོས་གཞི་བྱས། མཇུག་ལས་དེ་ལྟ་བུའི་བཟོད་སྒོམ་བྱས་པའི་དགེ་བའི་རྩ་བ་དེ་སངས་རྒྱས་ཀྱི་ས་ལ་བསྔོ་ཐུབ་པ་དེ་དེ་འདྲའི་བཟོད་དངོས་རྗེས་གསུམ་གྱིས་ཟིན་ན་བཟོད་པའི་ཕ་རོལ་ཏུ་ཕྱིན་པར་འགྱུར་རོ་གསུངས་པ་རེད། དབུ་མ་འཇུག་པ་དང་དེ་ཚོ་གི་ནང་དུ་ལས། འཁོར་གསུམ་མི་དམིགས་པའི་རྟགས་དེ་གིས་ཟིན་ན་དེ་ནི་སྦྱིན་པའི་ཕར་ཕྱིན་རེད་འགྲོ་རྒྱུ་འགྲོ་དང་། དེ་ནས་མདོ་སྡུད་པའི་ནང་དུ་ལས་ཡང་། དེ་ནས་དམུས་ལོང་དམིགས་བུ་མེད་པ་བྱེ་བ་ཕྲག་ཁྲིད་ན། ལམ་མི་ཤེས་གྲོང་ཁྱེར་འཇུག་པ་ག་ལ་ནུས་ཟེར་དཔེ་བཞག་ནས། དེ་ནས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དང་པོ་ལྔ་སྟེ་མིག་ལོང་སོང་བ་ལྟ་བུ་ལ་དཔེ་བཞག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟེ། དེ་ནས་མིག་ལྡན་གཅིག་གིས་ལམ་སྣ་ཁྲིད་སོང་ནས་གི་བཟོ་ལྟ་འདྲ་ལ་དཔེ་བཞག་ནས་དེ་དེ་འདྲ་བཟོས་ནས་འཁོར་གསུམ་མི་དམིགས་པའི་ལྟ་བ་དེ་གིས་རྩིས་མ་ཟིན་ན། སྦྱིན་པ་བརྩོན་འགྲུས་བཟོད་པ་བརྩོན་འགྲུས་དེ་ཚོ་ལ་ཕ་རོལ་ཏུ་ཕྱིན་པ་ཞེས་བྱ་བའི་མིང་ཙམ་ཡང་མི་ཐོབ་པ་སྟེ། དེ་གཞུང་མང་པོ་ཅིག་ནང་ལ་གསུངས་འདུག་དེ་ནི་འདི་ཐུབ་པ་དགོངས་གསལ་གྱི་ནང་དུ་ལས་རེ་རེའི་སྐབས་སུ་བཟོད་དངོས་མཇུག་གསུམ་ཀ་ཚང་དགོས་མིན་གྱི་བཟོ་ལྟ་དེ་འདྲ་གསུངས་འདུག་དེ་ལ་དེ་ནི་གཞུང་གཞན་མ་རྣམས་ཀྱི་ནང་དུ་དེ་དངོས་སུ་མ་སྨོས་ན་ཡང་འདི་ཐེག་པ་ཆེན་པོའི་ལམ་རིམ་གྱི་ཡིན་ཚར་དུས། དེ་ནས་སྦྱོར་བའམ་ཀུན་སློང་འདྲ་སྟེ་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་དེ་དང་། དེ་བཞིན་དུ་རྗེས་སུ་ལས་དེ་ལྟ་བུའི་ད་ལྟ་འདི་གི་དགེ་བའི་རྩ་བ་དེ་འཁོར་གསུམ་མི་དམིགས་པའི་ལྟ་བ་དེ་གིས་ཟིན་པ་གཞིར་བཞག་གི་ཐོག་ནས་བྱང་ཆུབ་ཀྱི་རྒྱུ་ལ་བསྔོ་དགོས་པ་དེ། སྤྱིར་ཐེག་པ་ཆེན་པོའི་གི་དགེ་རྩ་ཅིག་ཡིན་པ་ཙམ་གྱིས་ཀྱང་། དེ་ནས་ཀུན་སློང་གི་འཕེན་པ་དེ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་འཕེན་ཐུབ་དགོས་པ་དང་། བསྔོ་བ་དེ་རྫོགས་པའི་སངས་རྒྱས་ཀྱི་ས་ལ་བསྔོ་ཐུབ་པ་དེ། དེ་སྤྱིར་ད་ཐེག་པ་ཆེན་པོའི་ཆོས་ཀྱི་ཡིན་ནས་བཟུང་སྟེ་ལས་སངས་རྒྱས་ཐོབ་བྱ་གི་ཐེག་པ་ཆེན་པོའི་ལམ་རིམ་གྱི་ཡིན་ནས་བཟུང་སྟེ་ལས་དེའི་དོན་དག་ཏུ་དགོས་འདུག་དུས་དེ་གཞིར་བཞག་བཟོ། དེ་དེའི་གི་སྟེང་དུ་ན་ལ་དེ་ནི་ད་ལྟ་འདི་གི་ལྟ་བ་དེ་ཟིན་འོང་ན་སྦྱིན་པའི་ཕར་ཕྱིན་གྱི་མིང་ཐོབ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་མིང་ཐོབ། བཟོད་པའི་ཕ་རོལ་ཏུ་ཕྱིན་པའི་མིང་ཐོབ་ཟེར་རྒྱུ་དེ་དེ་འདྲའི་གསུངས་བསྡད་ཡིན་ས་རེད། དེ་འདིའི་ནང་ནས་ཚུལ་དེ་ཚོ་ཚང་མ་དེ་མགོ་གུ་ཟེར་མི་འདྲ་བསྒྲིགས་ནས། ད་ཕ་རོལ་ཏུ་ཕྱིན་པ་ཟེར་ནས་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་སྒྲུབ་པའི་སྒོ་ནས་སངས་རྒྱས་ཀྱི་ལམ་རིམ་དེ་བཤད་འོང་རྒྱུ་གི་ཡ་གྱལ་དུ་གྱུར་པའི་དེ་ནི་འདིའི་བཟོད་པའི་ཕར་ཕྱིན་ཟེར་མི་དེ་དང་དེ་མདོར་ན་ཕར་ཕྱིན་དྲུག་པོ་རེ་རེ་ལ་ཡང་སྦྱོར་དངོས་མཇུག་གསུམ་ཚང་དགོས་པ་དེ་གཞིར་བཞག་བྱས་ནས་དེ་དེ་འདྲ་བྱས་ནས་གསུངས་འདུག་ལས། དེ་གསུངས་འདུག་དེ་སྦྱོར་དངོས་རྗེས་གསུམ་གྱིས་ཟིན་ན་བཟོད་པའི་ཕ་རོལ་ཏུ་ཕྱིན་པར་འགྱུར་རོ་གསུངས་རེད། ད་འདི་ནས་དེ་ནས་གྲོང་མི་ཁྱད་ས་དེ་ལ་ཅི་རེད་ཟེར་ན། འདི་ལྟུང་བཤགས་ཀྱི་ནང་དུ་ལས། ཐ་ན་ཟས་ཁམ་གཅིག་ཙམ་ཟ་བའི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་ཟས་གང་ལ་འདྲ་ཅིག་བཟོ་ནས་ཟས་ཁམ་གང་དེ། ཁྱི་འདྲ་ཅིག་ལས་དཔེར་ན་ཟས་ཁམ་གང་སྦྱིན་པ་གཏོང་བ་ག་བྱས་ན་ཡང་དེའི་ཀུན་སློང་དེ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་སློང་ནས་དེ་དེའི་སྦྱིན་པ་དེ་གཏོང་། དེ་ནས་རྟགས་འཁོར་གསུམ་མི་དམིགས་པའི་རྟགས་ཀྱི་རྒྱལ་མཚན་བཟོ་ཐུབ་ནས་དེའི་སྒོ་ནས་དགེ་རྩ་དེ་བྱང་ཆུབ་ཀྱི་ས་ལ་བསྔོ་ཐུབ་འགྲོ་ག་བྱས་ན། དེ་སྦྱིན་པ་གཏོང་རྒྱུ་དེ་ཟ་མ་ཁམ་གང་ཙམ་ཞིག་རེད་དེ་ཡོད་ལེ་རེད་དེ། ཀུན་སློང་བྱང་ཆུབ་ཀྱི་སེམས་ཟེར་རྒྱུ་འདི་གི་རྩིས་ཟིན་ཞིང་བསྔོ་བ་རྣམ་པར་དག་པ་དེ་འདྲ་ཅིག་གིས་རྒྱན་ལྡན་གྱི་བཟོ་དེ་འདྲ་ཅིག་བཟོ་ཐུབ་སོང་བ་ཡིན་ན། དེ་དེའི་དགེ་རྩ་དེ་ཕན་ཡོན་དང་ནུས་པ་དེ་ཧ་ཅང་གི་རླབས་ཆེན་འདྲ་ཅིག་དེ་ནས་རེད་འགྲོ་ཡོད་ས། དེ་ཡིན་དུས་དེ་ནས་ཡུལ་དམ་པ་ལ་མཆོད་པ་ཕུལ་གང་ན་དཔེ་དེ་མཚུངས་རེད་དེ་རེད་དེ་ལས། དེ་ནས་མི་དབང་ང་ལས་ནུ་ཡི་སངས་རྒྱས་ལ་དད་པ་ཆེན་པོའི་སྒོ་ནས། དེ་ནས་སྲན་མ་འབྲུ་མ་བདུན་དེ་འདྲ་བྱས་ནས་ཕུལ་འོང་དུས་ལས། དེ་ནས་འཁོར་ལོས་སྒྱུར་བའི་རྒྱལ་སྲིད་ལན་བདུན་གྱི་བར་དུ་ཐོབ་ཡིན་ཟེར་དང་དེ་རེད་དེ་ལས། གཙོ་བོ་དེ་ད་ཚོགས་གསོག་བཟོ་རྫས་ཀྱི་དངོས་པོ་དེ་རྒྱ་ཆེ་ཆུང་དེ་ལས་དེ་གཏན་ནས་བསམ་བློ་གཏོང་རྒྱུ་ཡོད་རེད་མི་འདུག་དེ་ཐེག་པ་ཆེན་པོའི་གི་ཆོས་གཞུང་ཟེར་མི་དེ་ལས། དེ་ཡིན་དུས་ལས་འབུལ་རྒྱུ་དེ་དེ་ནས་སྒོར་མོ་ཁྲི་དང་འབུམ་དང་གསེར་དང་དངུལ་ལ་སོགས་པ་དེ་ནས་རླབས་ཆེན་ག་ས་ཅིག་ཕུལ་བསྡད་ན་ཡང་། ཀུན་སློང་དེ་མ་དག་པ་དང་འདྲེས་སོང་ན་དེ་མ་དག་པའི་སྦྱིན་པ་ཟེར་འདི་མིན། འགའ་རེ་དེ་ངན་སོང་གི་རྒྱུ་རེད་འདུག་ལ་རེད་འདུག་ལ་མི་ཚད། འབུལ་རྒྱུ་གི་དངོས་པོ་དེ་རྒྱ་ཆེ་བ་དེ་བསོད་ནམས་ཆེན་པོ་ཡིན་བསྡད་མཁན་དེ་འདྲ་རྩ་ནས་མ་ཡིན་པ། དེ་ནི་གཙོ་བོ་དེ་དང་ཐེག་པ་ཆེན་པོའི་ལམ་ཟེར་འདུག་རྒྱུ་དེ་རང་གི་བསམ་པ་དེ། དེ་ནི་ལམ་རིམ་གོང་མ་ལ་ཡར་འགྲོ་རྫས་ཀྱི་རྐྱེན་ཆུང་ཆུང་ལས་དེ་ནི་བཞུར་ནས་དེ་ནི་འགྲོ་འདུག་དགོས་དུས་ལས། ཟས་ཁམ་གང་ཙམ་ཞིག་མར་མེ་རྐང་བ་གང་ཙམ་ཞིག་གི་སྦྱིན་པ་མ་གཏོགས་མ་ཕུལ་ན་ཡང་ཀུན་སློང་གི་བསམ་པ་དང་རྒྱ་ཆེན་པོ་ཞིག་སྨོན་ལམ་ཡག་པོ་དྲངས་པའི་རྒྱབ་རྟེན་བཟོ་དགོས་ལ་ཡིན་ན། དེ་ནས་ཐེག་པ་ཆེན་པོའི་དགེ་བ་ཚང་མ་དེ་གཙོ་བོ་ད་སེམས་ལ་བརྟེན་པའི་དགེ་བ་རྐྱང་རྐྱང་ཅིག་ལས་བཤད་འགྲོ་ལ་རེད་དུས་ལས། དེ་འདི་གཞུང་དངོས་འཇུག་སེམས་ཀྱི་སེམས་སོང་ན་བཞག་པའི་ཕ་རོལ་ཏུ་ཕྱིན་པར་འགྱུར་རོ་ཟེར་གྱི་ནང་དུ་དཔེ་ཆོག་ཅིག་ཡོང་ན། མི་གཅིག་གིས་རང་ལ་ཚིག་ངན་པ། ཚིག་སྡུག་ལ་ལ་སྣེ་ཁ་གཅིག་ཚིག་ཅིག་ཟེར་འོང་ཁ་བཤད་ན། དེ་བཟོད་སྒོམ་གྱིས་བཟོ་ན་ཅིག་བཤད་ན་ད་དགེ་རྩ་ཆུང་ཆུང་ཅིག་རེད་བསམ་བསམ་གྱི་ཡིན་ཤས་དྲན་ཤས་ཆེ་རེད། དགེ་རྩ་ཆུང་ངུ་ཅིག་རེད་བསམ་བསམ་གྱི་དྲན་སྲིད་པ་རེད་དེ། ཡིན་ནའང་དེ་ང་རང་གི་ཀུན་སློང་དང་དམིགས་ཡུལ་དེ་སྔར་ནས་བཟོད་པའི་ཕར་ཕྱིན་ལ་ཉམས་ལེན་བཟོ་བསམ་བསམ་གྱི་ཀུན་སློང་གི་འཕེན་པ་སྔོན་དུ་སོང་བ་དེའི་གི་ཐོག་ནས། དེ་ནས་གཞུང་དངོས་འཇུག་གསུམ་ཚང་མི་ཆེན་གྱིས་བཤད་ན་ཚིག་ངན་པ་ཙམ་ཞིག་ལ་བཟོད་སྒོམ་བཟོ་ཐུབ་སོང་བ་ཡིན་ན་ཡང་། དགེ་རྩ་ནི་རླབས་ཆེན་འདྲ་རེད་འགྲོ་རྒྱུ་ཅན་གྱི་སྟེ་ད་དུད་འགྲོའི་ཞལ་ནས་གསུངས་པ་རེད་དུས་ལས། དེ་དཔལ་སྤྲུལ་རིན་པོ་ཆེ་དེའི་ཁྲིད་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡང་དཔེ་ཅིག་ཡོད་ད་ལས། མི་གཅིག་གིས་དེ་ནས་ལྷ་ཁང་ནང་ལ་མར་མེ་བརྒྱ་མཆོད་དང་སྟོང་མཆོད་མང་པོ་དེ་འདྲ་ཅིག་བྱས་ནས་ཕུལ་འདུག་ཡོད་དུས་ལས། དེ་ནང་ལས་དེ་ནས་རྒན་མོ་དེ་འདྲ་ཅིག་སླེབས་སོང་དུས་ལས། དེ་ནས་དེ་ལས་དེ་འདྲ་ཚོགས་བསགས་རླབས་ཆེན་ཡག་པོ་བཟོས་འདུག་དྲན་ནས་སེམས་ཁོང་རུས་པའི་གཏིང་ནས་དེ་ལས་དགའ་ཚོར་བྱས། དེ་ནས་དེ་བཟོ་འོང་དུས་ལས་མཉམ་དེ་ནང་ལ་དེ་ཁྱོད་ཀྱི་མར་མེ་འདི་འདྲ་ཅིག་གི་མཆོད་པ་རླབས་ཆེན་ཅིག་ཕུལ་དུས་ལས་དེའི་མཉམ་པོ་དེ་ནང་ལ། དེ་ནས་ད་ལྟ་མར་མེ་རྐང་བ་གང་མཉམ་པོ་མཆོད་དགོས་དུས་ལས་མར་མེ་གཡར་རོགས་གྱིས་ཟེར་འོང་དུས། དེ་དེའི་མཆོད་པ་ཕུལ་མཁན་དེ་གས་ཕྲག་དོག་འདྲ་བཟོས་ནས་མར་མེ་གཡར་རོགས་མ་བཟོས་རེད་ཟེར་ལེ་རེད་ལས། དེ་དེ་བཟོ་འོང་དུས་ལས་དེ་ནས་མ་རྒན་དེ་གས། དེ་ནས། ཅི་ཟེར་གོ་སྣོད་ཐབ་ཆག་གཅིག་གི་ནང་དུ་ནང་ལ་མར་མེ་གཅིག་བཟོས་ནས་དེ་ནས་མཉམ་ལས་ཕུལ། བསྔོ་བ་མཉམ་ལས་བཟོས། དགེ་བ་དེ་ལ་རྗེས་སུ་ཡི་རང་བཟོ་དེ་བཟོ་འགྲོ་དུས་ལས། དེ་ནས་ད་ལྟ་འདི་གི་བསོད་ནམས་དེ་ཆེ་སོང་རེད་ཟེར་ནས་བཤད་རྒྱུ་འདྲ། ད་དེ་གི་ཆོས་དང་འབྲེལ་ཡིན་དུས་ལས་དངོས་པོ་གི་ངོས་ནས་མར་མེ་བརྒྱ་མཆོད་དང་སྟོང་མཆོད་འབུལ་བསྡད་པ་དེ་ལས་ཀྱང་དེ་ནས་རྗེས་སུ་ཡི་རང་གི་བསམ་པ་དང་། དེ་ནས་བསམ་པ་རླབས་ཆེན་དེ་གི་ཐོག་ནས་ནས། དེ་མར་མེ་རྐང་བ་གང་ཕུལ་དགོས་པ་དེ་དེ་ནས་དགེ་རྩ་རླབས་ཆེན་འགྲོ་རྒྱུ་ཇི་ལྟར་དུད་འགྲོའི་སེམས་ནི་གསུངས་པ་རེད་དེ་ལས་དེ་གཞུང་དངོས་རྗེས་སུ་འཇུག་ཟིན་ན་བཟོད་པའི་ཕ་རོལ་ཏུ་ཕྱིན་པར་འགྱུར་རོ་གསུངས། གཉིས་པ་དེ་རང་བཞིན་ངེས་པར་བྱ་བ་ལ་གསུམ་སྟེ། མི་མཐུན་ཕྱོགས་ངོས་བཟུང་བ་དང་། གཉེན་པོའི་རང་བཞིན་སོ་སོར་བཤད་པ་དང་། དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པའོ། དེའི་ནང་ནས་དང་པོ་ལ་གཉིས་ལས་ཟེར། མི་མཐུན་ཕྱོགས་ངོས་བཟུང་བ་ཟེར་ན་ད་བཟོད་པ་སྒོམ་པར་བྱེད་པ་ལ་བཟོད་པ་སྒོམ་རྫས་ལ་གེགས་བྱེད་འདོད་ནས། བཟོད་པ་སྒོམ་པའི་གི་ཉམས་ལེན་དེའི་གི་འགལ་ཟླ། བཟོད་པ་སྒོམ་པ་ལ་བར་ཆད་བྱེད་ཐུབ་མཁན་དེ་ངོས་བཟུང་བ་ཟེར། བཟོད་སྒོམ་བཟོ། བཟོད་པའི་ཕར་ཕྱིན་ཉམས་ལེན་བྱེད་པ་ལ་གནོད་པ་བཟོ་ཐུབ་མཁན་དེ་ག་འདྲ་རེད། བར་ཆད་དེ་ག་འདྲ་རེད། གེགས་བྱེད་མཁན་དེ་ག་འདྲ་རེད་དེ་ཧ་གོ་འོང་ན། དེའི་ཉེས་པ་དེ་ག་འདྲ་རེད་དེ་ཧ་གོ་འོང་ན། དེ་ དེ་ནས་ཡང་བར་ཆད་ལ་བར་ཆད་ཟིན་པའི་དེ་ངོས་ཟིན་པའི་སྒོ་ནས་དེ་ནས་བཟོད་པའི་ཕར་ཕྱིན་ལམ་ལ་འགྲོ་རྒྱུ་ཡིན་དུས་དེ་ནས་མི་མཐུན་ཕྱོགས་ངོས་བཟུང་དགོས་དོན་དེར། དང་པོ་ལ་གཉིས་ལས་ཁོང་ཁྲོ་བ་ངོས་བཟུང་བ་ནི་གསུངས་རེད། གཞན་གྱིས་གནོད་པས་སེམས་ཁོང་ནས་འཁྲུགས་པའོ། ད་དེ་བྱས་འོང་དུས་བཟོད་སྒོམ་ཟེར་དུས་ནི་འདི་གི་ལྡོག་ཕྱོགས་སྤང་བྱ་གེགས་འདྲ་སྟེ་ཆེ་ཤོས་དེ་ད་ཁོང་ཁྲོ་རེད་ལས། དེ་བྱས་འོང་དུས་ཁོང་ཁྲོ་བ་ངོས་བཟུང་བ་ནི་གསུངས་རེད། གཞན་གྱིས་གནོད་པས་སེམས་ཁོང་ནས་འཁྲུགས་པའོ། དེ་ནས་རང་གི་ད་ལྟ་འདི་གི་གཞན་གྱིས་གནོད་པ་བཟུང་དུ་རང་གི་སེམས་འཁྲུགས་པ་དེ་ད་ཁོང་ཁྲོ་ལས་ཐ་སྙད། དེ་ནས་བརྡ་དོན་མི་འཇོམས་སུ་ཡོད་ལ་མ་རེད། གཉིས་པ་དེའི་ཉེས་པ་གསུམ་པ་ལ་གཉིས་ཏེ། ཁོང་ཁྲོ་བྱས་པས་ཚེ་འདིའི་ཉེས་པ་དང་སྐྱེ་བ་གཏན་གྱི་བདེ་བ་འཇོམས་པའོ། དེའི་ནང་ནས་དང་པོའང་སྤྱོད་འཇུག་ལས། ཞེ་སྡང་ཟུག་རྔུས་སེམས་ཕྱུང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བ་མི་ཐོབ་ལ། གཉིད་མི་འོང་ཞིང་གཏན་མེད་འགྱུར། ཞེས་གསུངས་པས་གསུངས་རེད། དེ་ཡིན་དུས་ལས་ད་དུས་རྒྱུན་དུ་སེམས་ཆུང་ཆུང་བྱས་ཞེ་སྡང་ཆེན་པོ་བྱས་དེ་བཞིན་དུ་ལས། རྐྱེན་ཆུང་ཆུང་རེ་ཡང་བཟོད་མི་ཐུབ་མི་དེ་འདྲ་བཟོས་ནས་དེ་ནི་ཟུག་རྔུ་གི་སེམས་དེ་ཕྱུང་བསྡད་ན་དེ་འདྲའི་གང་ཟག་གི་རྒྱུད་ལ་ཡིད་ནི་ཞི་བ་སྟེ་སེམས་བདེ་མོ། སེམས་ལྷོད་ལྷོད་བྱས་ནས་དེ་ནས་འདུག་རྒྱུ་ཉིད་ལས་མ་རེད་གསུངས་རེད། དེ་ཡིན་དུས་ལས་ཡིད་ནི་ཞི་བ་ཉམས་མི་མྱོང་། དེ་ནི་དེ་བཞིན་དུ་དགའ་དང་བདེ་བ་མི་ཐོབ་ལ། ད་འདི་ཚེ་འདི་ལ་སེམས་འདི་ལ་རེད། ཚེ་འདི་ལ་ཡང་དེ་ནི་སེམས་ལ་དགའ་བ་དང་བདེ་བ་མི་ཐོབ་ལ། དེ་ནི་གཞན་གྱིས་རང་ལ་དེ་ནི་གནོད་པ་བཟོས་ལུགས་ཀྱི་དོན་དག་དེ་ནི་ཡར་བསླངས་ནས་དེའི་དོན་རྣམས་དྲན། དེའི་རྐྱེན་བྱས་ནས་དེ་ཡིད་མི་བདེ་བ་མང་པོ་བཟོས། དེ་འདྲ་བྱས་ན་མཚན་གཉིད་དགོས་ན་གཉིད་ཞིབ་མོ་མི་འོང་རྒྱུ། དེ་བཞིན་དུ་ལས་ད་ལྟ་འདི་གི་སེམས་ཚུར་རྣལ་དུ་གནས་ནས་སེམས་བག་ཕེབས་པོ་གི་སྒོ་ནས་ཤེས་རྒྱུད་བརྟན་པོར་སེམས་མི་འགྲོ་བྱས་ནས་གནས་རྒྱུ་མེད་མེད་དུད་འགྲོ་རེད་འགྲོ་ལ་རེད་གསུངས་རེད། གཉིད་མི་འོང་ཞིང་གཏན་མེད་འགྱུར་ཞེས་གསུངས་མེད་ན་ཞེ་སྡང་ཅན་གྱི་ཡིད་ལ་རྒྱུན་དུ་དགའ་བའི་བསམ་པ་མི་འབྱུང་ཞིང་དེའི་སྟོབས་ཀྱིས་ལུས་ལ་བདེ་བ་མི་རྙེད་ལ་གསུངས་རེད། དེ་ནས་ད་ལྟ་མི་རྙེད་ལ་རྒྱུ་མཚན་དེ། བོད་སྨན་གྱི་ནང་ནས་བཤད་སྟངས་བཤད་དགོས་ན་དེ་ནི་ནད་ན་ཚ་གི་རྒྱུ་དེ་ལས། དེ་ནི་རིང་རྒྱུ་ཟེར་མི་གཅིག་དང་ཉེ་བའི་རྒྱུ་ཟེར་མི་གཉིས་བཤད་ཡོང་དུས་ལས། ཉེ་བའི་རྒྱུ་ཟེར་རྒྱུ་དེ་ནད་ན་ཚ་གི་རྐྱེན་ད་ལྟ་ད་ལྟ་གི་རྐྱེན་དེ་ཚོ་ཚང་མ་ལ་ཉེ་བའི་རྒྱུ་ཟེར་ལེ་རེད་འདུག་ལས། དེ་རིང་བའི་རྒྱུ་ཟེར་རྒྱུ་དེ་རླུང་མཁྲིས་བད་ཀན་གྱི་ནད་ཚང་མ་ཡོངས་སུ་རྫོགས་པ་དེ་གི་མཐར་ཐུག་ཕུགས་དེ་ནས་ཅིག་འབྱུང་འདུག་ལ་ཡིན་ན། རྩ་བ་དེ་འདོད་ཆགས་དང་ཞེ་སྡང་དང་གཏི་མུག་སྟེ་དེ་གསུམ་དུ་འབྲེལ་འདུས་ནས་ཆུང་ཆུང་རེ་དེ་ཡོད་ཟེར་དེ་འདྲའི་གསུངས་རེད་དེ་ལས། དེ་ནས་ཕྱི་འདོད་ཆགས་ཞེ་སྡང་གཏི་མུག་ཚང་མ་གི་ནད་དེ་འདྲེན་འདུག་ཡོད་ལ་རེད། དེ་ནས་དེ་གི་ནང་ནས་ད་ལྟ་འདི་གི་དུས་རྒྱུན་པ། དེ་ནས་སེམས་རྒྱུད་ཁོང་ཁྲོ་ནས་དེ་འདྲ་རེད་བསྡད་པ་ཡིན་ན་དེ་གི་དེ་ནས་རླུང་འགྱུར་ལྡོག་སླེབས་འོང་ལས་དེ་དེ་མྱོང་བ་གི་སྒོ་ནས་ལྟ་ལེ་ཡིན་ན་ཧ་གོ་རྒྱུ་ལ་རེད། དེ་ནས་སོ་སོའི་སྐྱེ་བོ་སེམས་དེ་ལ་ས་དང་ལམ་གྱི་རྟོགས་པ་ཐོན་པ་ཡ་ཟད་ཡ་ཟད་དེ་སོགས་ཀྱི་ཉམས་མྱོང་མེད་ན་ཡང་། དེ་ཉོན་མོངས་པ་ཟེར་རྒྱུ་དེ་གི་རྒྱུད་དཀྲུགས། ཉོན་མོངས་པ་དེ་གིས་རང་ལ་དཀའ་ངལ་སྤྲད་འོང་དུས་ཅི་འདྲ་ཅིག་ཡོད་དེ་དང་ངོ་མ་བཟོས་ན། དེ་ནས་སྤྱོད་འཇུག་དང་མདོ་ལྟ་བུའི་གི་ལུང་ལ་ཡར་ཕུག་ཏུ་མ་བསྡད་ན་ཡང་། དེ་ནས་རྒྱུད་ཞེ་སྡང་དང་ཁོང་ཁྲོ་གི་ལྷད་འདུག་འདུག་ཁ་ལ། དེ་ནས་ང་ཤི་མི་སྤྲོ་མི་བསྡད་ཡིན་ཟེར་མི་ཆེན་གཅིག་དང་། རྒྱུད་ཞེ་སྡང་དང་ཁོང་ཁྲོ་གི་ངང་དུ་འདུག་འདུག་ཁ་ལ། དེ་ནས་ང་ཤི་མོ་ཅིག་ཡོད་སོང་སོང་འདི་འདྲ་མྱོང་རྒྱུ་ཡོད་མ་རེད། དེ་ཡིན་དུས་ལས་དེའི་སྟོབས་ཀྱིས་ལུས་ལ་ཡང་མི་བདེ་བ། ལུས་ལ་ཡང་བདེ་བ་མི་རྙེད་ལ་གསུངས་རེད། དེ་ནས་སེམས་དེ་དེ་འདྲ་བྱས་ནས་མི་ཤེས་མི་ཤེས་རེད། སེམས་ལ་དཀའ་ངལ་ཅིག་དུས་རྒྱུན་དུ་འཕྲད་དེ་འདྲ་རེད་ཚར་བ་ཡིན་ན་མཚན་མོ་གཉིད་ཆག་ཅིང་། ཁྲོ་བ་དང་དཀྲུག་བརྡབ་ཀྱི་སྟོབས་ཀྱིས་གསུངས་རེད། ཁྲོ་བ་དང་དེ་ནས་ལུས་པོ་དཀྲུག་བརྡབ་ཀྱི་སྟོབས་ཀྱིས་གསུངས་ས་རེད། ཁྲོ་བ་དང་དཀྲུག་བརྡབ་ཀྱི་སྟོབས་ཀྱིས་ལུས་དང་སེམས་རྣལ་དུ་ཕེབས་པའི་བརྟན་པ་མི་རྙེད་པས་ན་བདག་ཚུགས་མི་ཐུབ་ཅིང་གཞན་གྱིས་འཕྱ་བའི་གནས་སུ་འགྱུར་རོ་གསུངས་རེད། དེ་འཕྱ་བའི་གནས་སུ་འགྱུར་ཟེར་ས་རེད། བདག་ཚུགས་མི་ཐུབ་ཅིང་གཞན་གྱིས་འཕྱ་བའི་གནས་སུ་འགྱུར་རོ་གསུངས་རེད། ད་དེ་ཡང་གང་དག་ནོར་དང་བཀུར་སྟི་ཡི། དྲིན་ཆེན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པས། རྗེ་དཔོན་དེ་ལ་གསོད་པར་དགོས་ཞེས་གསུངས་པས་གསུངས་རེད། ཡང་གང་ཟག་གང་དག་ནོར་ལོངས་སྤྱོད་དང་བཀུར་སྟི་ཡི། དྲིན་ཆེན་དེ་ལ་བརྟེན་པར་གྱུར་པའི་དཔེར་ན་རྒྱལ་པོ་ལྟ་བུ། དེ་ནི་དྲིན་ཆེན་པོ་ཡིན་མཁན་ཞིག་སྟེ་ནོར་དང་བཀུར་སྟི་ལ་སོགས་པའི་སྒོ་ནས་ཕན་ཆེན་པོ་ཐོགས་བསྡད་ན་ཡང་། དེ་ལ་བརྟེན་གྱུར་པ་དེ་དག་ཀྱང་ནི་ཞེ་སྡང་ལྡན་པ་སྟེ། དེ་ནས་ཞེ་སྡང་ཁོང་ཁྲོ་དྲག་པོ་དང་ལྡན་པའི་རྗེ་དཔོན་དེ་ལ། དེ་ནས་ཆེ་ས་ནས་གསོད་པའི་བར་དུ་རྒོལ་བ་དང་དེ་ནས་དེ་དང་དེ་ཆེན་གྱི་བར་དུ་ལས་དེ་ནས་རྒོལ་བའི་གི་བསམ་པ་དེ་རྒྱུད་ལ་སྐྱེ་འོང་ནི་རེད་གསུངས་རེད། ཞེས་གསུངས་པས་ཧ་ཅང་ཤེས་དེ་གོ་དགོས་ཡིན་ས་རེད། ཧ་ཅང་ཤེས་ངེས་དྲགས་ན་རང་རེ་ལ་བརྟེན་པའི་འཁོར་གཡོག་ཟས་ནོར་གྱིས་བྱུང་བས་ཀྱང་རྗེ་དཔོན་གསོད་པའི་དཔེ་ཡོད་ལ། ཡང་དེ་ཡི་མཛའ་བཤེས་ད་དེ་བཟོ་འདོད་ལས་ཟས་དང་ནོར་དང་། དེ་ནས་གཡོག་ལ་སོགས་པ་ད་གཞན་དག་གང་དང་གང་གི་སྒོ་ནས་བསྲུང་བསྡད་ན་ཡང་། རྒྱུད་དེ་ད་ལྟ་ངང་རྒྱུད་ཐུང་ཐུང་བྱས་ནས་ཁྲོ་བ་གི་གཞན་རྒྱུད་བསྲེགས་དེ་འདྲ་བྱས་བསྡད་པ་ཡིན་ན་གཞན་མ་དེ་ཚོ་ཅི་བྱས་བསྡད་ན་ཡང་ཕན་ཐོགས་མི་ཐོགས་མཁན་དེ་འདྲ་རེད་འགྲོ་ལ་རེད་གསུངས་རེད། དེ་མཛའ་བཤེས་སྐྱོ་བར་འགྱུར། སྦྱིན་པས་བསྡུས་ཀྱང་བརྟན་མི་བྱེད་ཅེས་གསུངས་པས་ན་སྤྲོ་ཐུང་བ་ལ་མཛའ་བཤེས་ཐམས་ཅད་སྐྱོ་བར་བྱས་ཤིང་ཟས་ནོར་བྱིན་ཡང་། ལོག་ནས་ཟས་དང་ནོར་སྟེར་ཡང་། ཁས་བསྲེས་པ་ཡིན་ཞེས་ཟས་ནོར་ཤོར་ཞིང་། ཟས་ནོར་ནི་གཞན་ལ་སྤྲོད་ཚར་མཁན་ཞིག་ཡིན་པ་ལ་གཞན་མ་དགོས་པ་ཞིག་ལ་མི་འབྱུང་ཞིང་དེ་ལྟ་ཡིན་ན། གཞན་མགུའི་ཆེད་དུ་གལ་སྲིད་ཟས་ནོར་སྤྲོད་ཡོད་ཁ་བྱས་ན། དེ་ནས་ཁོང་ཁྲོས་གཞན་རྒྱུད་བསྲེགས་ནས་མགུ་ལས་མ་ཐོན་སོང་ན་ལོངས་སྤྱོད་དོན་མེད་བྱས་ནས་གཏོང་སོང་ནི་རེད་སོང་ལ་རེད་དེ་ལས་མ་མགུ་བ་ཞིག་ལ་མི་འབྱུང་ཞིང་གསུངས་རེད། མདོར་ན་ཁྲོ་བ་བདེར་གནས་པ་དེ་ནི་གང་ནའང་ཡོད་མ་ཡིན་གསུངས་རེད། ཁོང་ཁྲོ་ཤེས་བཞིན་དུ་བདེ་མོ་བྱས་སྐྱིད་མོ་བྱས་ནས་གནས་བསྡད་མཁན་གྱི་ག་ཨེ་འདུག་ཟེར་དྲིས་འོང་ལེ་ཡིན་ན་དེ་ནི་གང་ནའང་ཡོད་མ་ཡིན་གསུངས་རེད། དེ་ནས་དཔེར་ན་དུད་ཁ་ཁྱིམ་ཚང་འདྲ་ཅིག་ལ་ཟེར་དགོས་ན་དེ། དེའི་ནང་ནས་ཁྱིམ་མི་ཚང་མ་དེ་ཁོང་ཁྲོ་རྐྱང་རྐྱང་ལངས་རེས་བཟོས་ནས་དེ་ནས་ཟས་ཞིམ་པོ་ཟོས་གོས་གོན་པོ་གོས་ཡག་མོ་གོན། ཁང་པ་སྐྱིད་པོ་ནང་ལ་བསྡད་དེ་འདྲ་བྱས་འདུག་ད་དེ་ཁྱིམ་ཚང་དེ་སྐྱིད་མོ་སྤྲང་མོ་ཡོད་ལེ་རེད། ཅི་རེད་ཟེར་ན་ཚང་མ་ཁོང་ཁྲོ་ལང་ལང་ཁ་ལས་དུས་རྒྱུན་གཅིག་ཏུ་བསྡད་ཡོད་ལེ་རེད་ཟེར་མི་དེ་འདྲ་དེ་ནི་གང་ནའང་ཡོད་མ་ཡིན་གསུངས་རེད། དེ་དེ་བཟུང་དུས་དེ་འདྲ་ཞིག་ལས་ལོངས་སྤྱོད་འཚོ་གོས་འདྲེས་ཚད་ཀྱི་དཔེར་ན་ཁྱིམ་ཚང་འདྲ་ཞིག་མཐོང་འོང་ཁ་བྱས་ན་ཕན་ཚུན་ཁོང་ཁྲོ་བཟོ་མི་དགོས་རྩོད་མི་དགོས་འཛིང་མི་དགོས་འདོད་ནས་དེ་འདྲ་ཅན་གཅིག་གི་ཁྱིམ་ཚང་གཅིག་རེད། དེ་ནས་འཚོ་བ་ཅི་ས་གཞན་དག་གི་ཐོག་ནས་ཅི་ས་ལ་གྲུ་ཕུན་སུམ་ཚོགས་པ་རེད་འདུག་མཁན་གཅིག་ལ། དེ་ནས་ཞག་ཨེ་ནས་བཤད་ག་ལེ་འདྲ། དེ་ནས་སྐད་ཆ་ལྷོད་ལྷོད་བཟོ་ནས་ཕ་ཁ་བདེ་བཟོ་མི་ལོ་མེད། བུ་ཚ་གི་ལོ་ཙཱ་བ་སྐྱོར་འདུག་དགོས་མཁན། དེ་ནས་སྐད་ཆ་ལྷོད་ལྷོད་བྱས་ནས་ཕ་བཤད་ཚུར་བཤད་མི་ལོ་མི་ཚད་ཅན་གཅིག་གི་རྣམ་པ་དེ་འདྲ་འདྲ་གཅིག་གི་ཁོར་ཡུག་ནང་ལ་གནས་བསྡད་ཡོད་ཁ་བཤད་ན། ཁྱིམ་ཚང་སྐྱིད་མོ་ཅིག་ཟེར་མི་འོང་ཐབས་ཡོད་མེད་རེད། དེ་ཡིན་དུས་མདོར་ན་ཁྲོ་བ་དེ་ཁོང་ཁྲོ་ཤེས་བཞིན་དུ་བདེ་བར་གནས་པ་དེ་ནི་ས་ཕྱོགས་དང་ཡུལ་ཕྱོགས་གང་ནའང་ཡོད་པ་མ་ཡིན་ཞེས་གསུངས་པ་ལྟར་ཤེས་ངེས་ན་ཚེ་འདི་ཕྱི་གཉིས་ཀ་སྡུག་ཅིང་། ཆོས་བྱས་ཀྱང་སློབ་དཔོན་གྲོང་ཁྱེར་ཡོན་མཆོད་གང་དང་ཡང་འགྲོགས་མི་ཤེས་པས་རང་སྡུག་ཅིང་གཞན་གྱིས་ཀྱང་ཆོས་པར་མི་བརྩི་བ་ཞིག་ལ་མི་འབྱུང་ལ། མི་ཆོས་པ་ཤེས་ངེས་ཡང་ཟེར། མི་ཆོས་པ་ཟེར་ན་འཇིག་རྟེན་མི་ཆོས་ཏེ། དེ་ནས་སྲིད་ཀྱི་དོན་དག་གི་ལས་ཀ་ལས་དགོས་མཁན་ཞིག་ཡིན་ན་གསུངས་ཟེར། དེ་འདྲ་ཞིག་ཡིན་ན་ཡང་མི་ཆོས་པ་ཤེས་ངེས་ཡང་གསུངས། ད་དེ་ཡར་ནང་དེ་ཆོས་ཀྱི་ཕྱོགས་ནས་བཤད་གང་ན་ཡང་ཆོས་པ་མི་བརྩི་བ་ཞིག་འགྱུར་འགྲོ་བ་ཙམ་དུ་མ་ཟད། མི་ཆོས་པ་ཞིག་སྟེ་སྲིད་ཀྱི་དོན་དག་ལས་འདུག་མཁན་དེ་འདྲ་ཅིག་ཡིན་ན་ཡང་ཤེས་ངེས་ཡང་ཇི་སྲིད་འཚོ་བའི་བར་བཟའ་ཚོ་སྡུག་ཐབས་བྱེད་ཅིང་། རང་གི་བཟའ་ཚོ་ནང་དུ་སྡུག་ཐབས་བྱེད་ཅིང་། ཕན་ཚུན་དེ་ནས་ཡུན་རིང་པོ་རིང་པོ་དེ་འདྲ་བྱས་ནས་ཡུན་རིང་པོ་འཛིང་འཐབ་རྩོད་དེ་འདྲ་བཟོ་ཚར་དུས་དེ་ཀོ་ཅི་རེ་འོང་དུས་ལས་ཕྱི་ནང་གི་བཟའ་བ་རྣམས་ཕར་ཚུར་ཁ་བདེ་བཤད་ལས་མེད་རིགས་རེད་ནས་གཏམ་མེད་པར་བུ་ཚ་ལ་ལོ་ཙཱ་སྐྱོར་དགོས་པར་འགྱུར་རོ། ཕ་མ་གཉིས་དེ་ནས་བཟའ་འཛིང་ཆུང་ཆུང་དགོས་འདུག་མི་ཅི་ཡོད་ཁ་བཤད་ན་ཀོ་ཅི་རེ་འོང་དུས་དེ་ནས་བྱིས་པ་ཆུང་ཆུང་དེ་ཚོ་ལ་གཅིག་གིས་གཅིག་ལ་ཕ། དེ་ནས་སྐད་ཆ་ཆ་ཀུ་རེ་བཟོ་འདུག་དགོས་མི་ཅི་དེ་འདྲ་རེ་རྒྱུ་རེད་སོང་རེད། བུ་ཚ་ལ་ལོ་ཙཱ་བ་སྐྱོར་དགོས་པར་འགྱུར་རོ་སོང་རེད། དེ་ནས་གསོན་པོ་ཟེར་ནས་མཉམ་དུ་བཟོ་འདུག་གི་དུས་ཚོད་དེ་གི་རིང་ལ་འཐབ་ནས་ཤི་ཚར་དུས་ནས་མྱ་ངན་བྱས་ཀྱང་རང་སྡུག་པ་མ་ཡིན་པ་གཞན་ཅི་ལའང་མི་ཕན་པས་ན་དེས་ན་ཞེ་སྡང་སྤོང་དགོས་སོ་གསུངས་རེད། ཤི་ཚར་དུས་དེ་ནས་དེ་ལ་སྡུག་བསྔལ་བྱས་ལ་དེ་ཤི་ཚར་ལ་དོན་དག་གནས་ཀྱི་ཡོད་མ་རེད་གསུངས་རེད། གསོན་ཚེ་ཕན་ཚུན་བརྩི་བཀུར་བཟོ་ཡིད་ཆེས་བཟོ། དེ་ནས་བཟོད་སྒོམ་བཟོ་རེ་བཟོ་ལ་ཡིན་ན་དེ་ནས་ཡོད་ཤོག་ཤོག་རེད་གསུངས། དེ་ཚེ་འདི་གི་བདེ་བ་ཉིད་ཚེ་འདིའི་ཉེས་པ་ཟེར། དེ་ནས་ཤི་བ་གཏན་གྱི་བདེ་བ་འཇོམས་པ་ཞེས་བྱ་བ་གཉིས་པ་ཤི་བ་གཏན་གྱི་བདེ་བ་འཇོམས་པ་ཡང་འཕགས་པ་དཀོན་མཆོག་བརྩེགས་པ་ལས། ཁོང་ཁྲོ་བ་གང་ཞེ་ན་བསྐལ་པ་སྟོང་དུ་བསགས་པའི་དགེ་བའི་རྩ་བ་ཟད་པའི་ངང་ཚུལ་ཅན་ནོ་གསུངས། ད་དེ་བཟུང་དུས་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་གྱི་བསྔོ་བ་གི་རྒྱས་མ་ཐེབས་པའི་དགེ་བའི་རྩ་བ་བསྐལ་པ་སྟོང་དུ་བསགས་ཡོད་པའི་དགེ་བའི་རྩ་བ་དེ་ཡང་ཁོང་ཁྲོ་སྐད་ཅིག་མ་གཅིག་གིས་བསྲེགས་པ་དེ་ད་ཁོང་ཁྲོ་ལ་ནུས་པའང་ངར་སྡུག་འདྲ་པོ་དེ་དེ་ཟེར་གྱི་ཡོད་རེད་གསུངས། ཟད་པའི་ངང་ཚུལ་ཅན་ནོ་ཞེས་གསུངས་ལ་སྤྱོད་འཇུག་ལས་ཀྱང་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཅེས་གསུངས་ཤིང་། རིན་པོ་ཆེ་ཕྲེང་བ་ལས་ཀྱང་ཞེ་སྡང་གིས་ནི་དམྱལ་བར་འཕེན་ཞེས་གསུངས་པས་ན། དཔེར་ན་སྤྱོད་འཇུག་ལ་བསྐལ་པ་སྟོང་དུ་བསགས་པ་ཡི་སྦྱིན་པ་གཏོང་བའི་གི་བསོད་ནམས། བདེ་གཤེགས་ལ་མཆོད་པ་ཕུལ་བ་གི་བསོད་ནམས་དེ་དག་སྤྱིར་བཏང་སྦྱིན་པ་གི་ནང་དུ་ན་ལ། ཡ་དཀོན་མཆོག་ལ་མཆོད་བསྡད་ཚད་ཚང་མ་ཡང་སྤྱིར་བཏང་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པ་གི་བསོད་ནམས་རེད། དེ་ནས་མིར་ངན་སློང་ལ་སྦྱིན་པ་བཏང་ནས་དེ་བཟོས་བསྡད་ཚད་ཚང་མ་ཡང་སྤྱིར་བཏང་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་སྦྱིན་པ་ལ་བརྟེན་པའི་དགེ་བ་རེད་དེ་རེད་དེ་ལས་དེ་འདྲའི་གི་ད་སྦྱིན་པ་ལ་བརྟེན་པའི་དགེ་བ་དང་དེ་མ་ཡིན་པའི་ལེགས་སྤྱད་གང་ཡིན་དེ་ཀུན་ཀྱང་སྟེ། དེ་ནས་ད་ལྟ་འདི་གི་ཚུལ་ཁྲིམས་སྲུང་བསྡད་ལས་ཀྱི་དགེ་བ་གང་ཡོད་པ་ཐམས་ཅད་དང་། དེ་ནས་སྒོམ་རྒྱབ་བསྡད་ལས་ཀྱི་ཕན་ཡོན་གང་ཡོད་པ་སྟེ། མདོར་ན། དེ་ནས་ལེགས་པར་བཤད་པ་དགེ་བའི་རྩ་བ་གང་དང་གང་ཡིན་པ་དེ་དག་ཀུན་ཀྱང་། གལ་སྲིད་བསྔོ་བ་དང་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་ཟིན་ཐུབ་པ་དེ་འདྲ་མ་བཟོས་ལས་ཀྱི་ད་དགེ་བ་གང་ཡོད་ན་ཡང་ཁོང་ཁྲོ་སྐད་ཅིག་མ་གཅིག་གིས་བསོད་ནམས་ཡོངས་རྫོགས་འཇོམས་ཐུབ་ལ་རེད་གསུངས་རེད། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཅེས་གསུངས་ཤིང་། རིན་པོ་ཆེ་ཕྲེང་བ་ལས་ཀྱང་ཞེ་སྡང་གིས་ནི་དམྱལ་བར་འཕེན་ཞེས་གསུངས་པས་ན་ཞེ་སྡང་གིས་བསྐལ་པ་མང་པོར་བསགས་པའི་དགེ་བ་འཇོམས་ཤིང་ངན་སོང་ལ་ཐར་བར་མི་འགྱུར་རོ་གསུངས། དེ་ནས་དབུ་མ་འཇུག་པའི་ནང་དུ་ལས་ཡང་མཐོང་དང་མ་མཐོང་ཉེས་དམིགས་བརྗོད་པ་དང་སྔོན་བསགས་བསོད་ནམས་འཛད་པར་བྱེད་པ་ཟེར་མི་འདུག་དེ་འདྲ་གཉིས་གསུངས་པ་རེད་ལས། དེ་གསུངས་འདུག་ལས་དེ་ནི་མཐོང་དང་མ་མཐོང་ཉེས་སྔོན་བསགས་བསོད་ནམས་འཛད་པར་བྱེད་ཟེར་རྒྱུ་དེ་ད་ལྟ་འདི་དང་གཅིག་པ་འདྲ་ཅིག་རེད། དེ་ནས་དེ་བཞིན་དུ་མཐོང་དང་མ་མཐོང་ཉེས་དམིགས་བརྗོད་པ་ཟེར་འོང་འདུག་ལས་དེ་ནི་ད་ལྟ་འདི་གི་ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། དེ་བཞིན་དུ་ལས། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་བཀྲི་བ་སོགས་ད་དེ་འདྲ་ཞིག་ལ་གསུངས་པ་རེད། དེ་ཡིན་དུས་ལས། ཁོང་ཁྲོ་གིས་རང་གི་རྒྱུད་དེ་འཁྲུག་བཞིན་པའི་དུས་སྐབས་དེ་ལ། དེ་ནས་ཚུལ་དང་ཚུལ་མ་ཡིན་པའི་རྣམ་དཔྱོད་དེ་འཕྲོག་འགྲོ་གི་རེད། ཚུལ་དང་ཚུལ་མ་ཡིན་པ་ད་དངོས་ཡོད་ཀྱི་གནས་ཚུལ་དོན་དག་ངོ་མ་ཡིན་ལུགས་དེ་ཧ་འདྲ་ཅིག་གོ་མི་ཐུབ་ལེ་རེད་ནས། རང་གི་བློ་དེ་ཁོང་ཁྲོ་དེ་གིས་སྒྲིབ་འགྲོ་ལེ་རེད་གསུངས་རེད། དེ་ཁོང་ཁྲོ་གིས་རང་གི་བློ་དེ་སྒྲིབ་ཚར་བའི་དུས་སྐབས་དེ་ལ། དེ་ནས་སྐད་ཆ་བཤད་ན་ཕྱིན་ཅི་ཁ་ཅིག་བཤད་ཚར་འདུག་མི་འགྲོ་ཅིག་ལས་ཀ་ལས་ན་ཕྱིན་ཅི་ཁ་ཅིག་ལས་ཚར་འགྲོ་མི་ཕྱིན་ཅིག་དེ་དུད་འགྲོའི་རེད་འདི་རེད་མི་སྲིད། དངོས་པོ་གི་གནས་ཚུལ་ངོ་མ་འདྲ་དེ་ཧ་མི་གོ་མི་ཅིག་ཟེར་ནས་སྒྲིབ་ཏུ་འགྲོ་ལ་རེད་གསུངས་རེད། དེ་བྱུང་འདི་ལ་རང་གི་རྒྱུད་འགྲོ་དུས་ཚུལ་མ་རུང་བ་འདྲ་ཅིག་རེད་ནས་དེ་རེད་འགྲོ་ལ་རེད་གསུངས་རེད། དེ་བཟུང་དུས། སེམས་ཀྱི་རྒྱུད་དེ་སྤྱིར་བཏང་ཁོང་ཁྲོ་གི་གཞན་དབང་དུ་གྱུར་ནས་འཁྲུག་འདུག་གོ་དེ་ཀོ་ཡང་། དེ་ནས་ཚུལ་དང་ཚུལ་མ་ཡིན་པ་ངོ་མ་ཁོ་རང་ཕར་དྲང་པོ་དྲང་རྐྱང་གི་བསམ་པ་དེ་གཏོང་མི་ཤེས་མི་ཅིག་རེད་ནས་དེ་རྒྱུད་འཁྲུག་ལེ་རེད། དེ་ནས་དཔེ་དེ་བཞིན་དུ་ལས། དེ་ནས་ཡང་དགའ་ཆེ་ནས། དེ་ནས། རྐྱེན་ད་འདྲ་མི་འདྲ་གང་རུང་བ་ཅིག་གིས་ང་རང་གི་གློ་བུར་དུ་སེམས་ཧ་ཅང་དགའ་དྲགས་ནས་སྤྲང་མོ་དགའ་བསྡད་ལུས་ཀྱི་དུས་སྐབས་དེའི་སྐབས་སུ་ཡང་། ཡང་གནས་མིན་ཁོ་རང་སེམས་དྲང་པོ་གི་སྟེང་དུ་ན་ལ་འགྲོ་མི་ཐུབ་ནས། ཅིག་ཕྱོགས་སུ་ལྷུང་ཆེ་རིགས་ཁུར་འདུག་མི་ཆེན་དེ་དེ་འདྲ་རེད་ནས། ཟེར་མི་ཉན་ལི་བཤད་མི་ཉན་ལི་སྒྲུབ་མི་ཉན་ལི་དེ་འདྲ་མང་པོ་སྒྲུབ་ཤོག་ལེ་རེད། དེ་ནས་དེ་བཞིན་དུ་སྐྲག་ཆེ་བའི་གི་སྐབས་དེ་ན་ལ་ཡང་། དེ་ནས་བརྡ་སྐད་ཀྱི་བཟོ་ལྟ་འདྲ་ད་དེ་དུས་དེ་འདྲ་ཞིག་ཅིར་བཤད་ཤོག་ལེ་ཡིན་ན་བསམ་དུ་མི་ཆེན་དེ་འདྲ་གི་དེ་ནས་སྐད་ཆ་མང་པོ་བཤད་ཤོར་འགྲོ་རྒྱུ་དང་དེ་བཞིན་དུ་ལས་སྡར་མ་གི་སྡར་ལས་དེ་འདྲ་དེ་ནས་མང་པོ་བཟོ་འགྲོ་རྒྱུ་ཅན་དེ་མདོར་ན་ཁོང་ཁྲོ་དྲག་པོ་སྐྱེ་བའི་སྐབས། དེ་ནས་དགའ་ཚོར་དྲག་པོ་སྐྱེ་བའི་སྐབས། དེ་ནས་དེའི་འཇིགས་སྐྲག་དྲག་པོ་སྐྱེ་བའི་སྐབས་སུ་དེ་མདོར་ན་དུས་རྒྱུན་གྱི་རང་གི་སེམས་ཕར་ལྷོད་མོ། སེམས་བརྟན་པོ། རྐྱེན་དབང་གིས་དེ་ནས་བློ་དེ་འཁྲུགས་སོང་བ་མ་ཡིན་པའི་དུས་སྐབས་དེའི་གི་ཐོག་ཏུ་ན་ལ་དུས་རྒྱུན་དུ་རང་གི་བསམ་པ་དེ་ཚར་བཟོ་མ་ཐུབ་པ་དེ་སྲིད་དུ། དེ་ནས་ཚ་བའི་ཚོ་བའི་གི། དེ་ནས་ཅི་ཟེར་དགོས་རེད་གོ་ད་བྱ་བ་ལས་ཀ་སྐད་ཆ་བཤད་སྟངས་དེ་འདྲ་མང་པོ་ཅིག་བཟོ་འདུག་དགོས་ཀྱི་སླེབས་འོང་ཤོག་རེད། དེ་ཁོང་ཁྲོ་ན་ཁོ་རུ་བཟོད་སྒོམ་གྱི་སྐབས་ལ་བཤད་རེད། སྤྱོད་འཇུག་གི་ནང་དུ་ན་གསུངས་འདུག་ཀྱི་དེ་རེད། དེ་ཚེ་ཤིང་བཞིན་གནས་པར་བྱ་ཟེར་འདུག་ཀྱི་དེ་ནང་དུ་ན་ལ་གཞན་གྱི་བསྟོད་བསྔགས་ལ་སོགས་པ་དེ་ཚོ་བཟོ་འོང་དུས་ལ་ཡང་ཤིང་བཞིན་དུ་གནས་པ་བཟོ་དགོས་ལ་རེད། ཅི་རེད་ཟེར་ན། གཞན་གྱི་ཡག་པོ་རེད་བཟང་པོ་རེད་ཟེར་ནས་བསྟོད་བསྡད་ན་ཡང་ང་རང་ལ་ཡོན་ཏན་མེད་ན། དེ་ནས་བསྟོད་ན་ཅི་ཕན་ལ་མ་རེད་ཁོ་རང་། རང་ལ་ཡོན་ཏན་དེ་མེད་ན་གཞན་གྱིས་བསྟོད་པ་ར་བཟོ་དེ་བཟོ་འདུག་ཅི་དེ་ཅི་བྱས་ན་ངོ་བསྟོད་བཟོ་ན་མགོ་གཡོག་ཅིག་བཟོ་འདུག་ཡོད་ན་ཡང་ཅི་བྱེད། དེ་ནས་མི་རྣམས་ཀྱིས་དེ་འདྲ་བཟོ་རྒྱུ་ཡོད་ལ་རེད། དེ་བཟོ་འདུག་ལས། དེའི་དུས་སྐབས་ན་དེ་ནས་མི་གི་བསམ་པ་དང་རང་ཚུགས་ཟིན་པོ་ཅིག་དང་དེ་བཞིན་དུ་ལས་རང་གི་བསམ་པ་དང་རང་གི་ཚ་ར་བཟོ་དོ་མེད་པའི་དབང་དུ་བཏང་ན་མི་ཕལ་ཆེ་ཤོས་དེ། དེ་ནས་བསྟོད་བསྔགས་འདྲ་མིན་བཟོ་ནས་དུས་ཚོད་ཀྱི་སྒོ་ནས་མགོ་སྐོར་དང་བསླུ་བྲིད་གཏོང་ས་གི་གོ་སྐབས་ཡག་ཤོས་འདྲ་དེ་མི་མང་ཤོས་དེ། དེ་ནས་བསྟོད་པ་དང་། དེ་ནས་དེ་བཞིན་དུ་ལས་རྒྱུ་རྫས་དཔལ་འབྱོར་དང་། དེ་ནས་ཕྲ་ལ་ཕྲན་བུ་གི་རོགས་རམ་ཟེར་མི་འདུག་དུས་ཚོད་ཀྱི་ཐོག་ལ་བརྟེན་ནས་ དེ་ནས་ད་ལྟ་འདི་གི་གཅིག་དེ་རེད་ཤོག་ཞུ་ཡོད་རེད། དེ་ནས་དེ་བཞིན་དུ་ལས་ཡང་སྤྱོད་འཇུག་གི་ནང་དུ་གལ་སྲིད་སྨད་པ་དང་སྡུག་པོ་རེད་ཐ་མོ་རེད་ཟེར་ནས་དེ་འདྲ་ཟེར་འོང་དུས་ལས་ཡང་ཤིང་བཞིན་གནས་པར་བྱ་ཟེར་སྡུག་དགོས་ཀྱི་ཡོད་མ་གསུངས་ནི་རེད། རྒྱུ་མཚན་ཅི་རེད་ཟེར་ན་རང་ལ་གལ་སྲིད་དེ་ནས་ཉེས་པ་དང་སྐྱོན་དེ་མེད་ན། དེ་ནས་ཁྱོད་སྡུག་མོ་རེད་ཐ་མོ་རེད་ངན་པ་རེད་ཟེར། དཔེར་ན་རང་ལས་དགེ་ཚུལ་སློང་གི་དེ་ནས་ཕམ་པ་ལྟ་བུ་ལྟུང་བ་དེ་སོགས་ཀྱི་སྣེ་གཅིག་སྐྱོན་མེད་ན། ཁྱོད་གྲྭ་པ་གྲྭ་ལོག་རེད་ཟེར་འོང་ན། ཁྱོད་ཚུལ་ཁྲིམས་འཆལ་བ་ཅིག་རེད་ཟེར་ནས་ག་ཚད་ཅིག་བཤད་ག་ཚད་ཅིག་ལས་ག་ཚད་ཅིག་བཤད་དེ་བཟོས་བསྡད་ན་ཡང་གནོད་དོ་ལེ་མ་རེད་གསུངས་རེད། དེ་བཟུང་དུས་ལ་དེ་ནས་སྨད་པ་དེ་ལས་དེ་ནས་སྡུག་འདུག་དགོས་རེད་སྣེ་གཅིག་ཡོད་མ་རེད་གསུངས་རེད། དེ་ངེད་ཚོ་ལྷན་སྐྱེས་ཀྱི་བློ་ཟེར་མི་འདི་ཚེ་རབས་མང་པོ་ནས་ངན་ལོང་ལོག་ཚར་འགྲོ་དུས་ལས། བསྟོད་པ་བཟོ་མི་ཅིག་རེད་འོང་དུས་ལས་རྙེད་འོང་དུས་དེ་ང་རང་གི་གྲོགས་པོ་དང་ང་རང་དགའ་མཁན་བཟོ་ས་ཞིག་ཡིན་ཆགས་བཟོ། དེ་ནས་སྨད་པ་བཟོ་མཁན་གྱི་རེད་འོང་དུས། དེ་ནས་དེ་ལ་རང་གི་དགྲ་བོ་ལྟ་བུ་དང་དེ་གི་ནི་རང་ལ་གནོད་པ་བཟོ་མཁན་ཞིག་ཡིན་ཆགས་བཟོ་ནས་ད་དེ་ལྷན་སྐྱེས་ཀྱི་བསམ་བློ་གཏོང་སྟངས་དེ་རེད། ད་འདི་གི་བཟོད་པའི་ཕར་ཕྱིན་གྱི་སྐབས་འདི་ནང་ལ་དེ་ལྡོག་ཕྱོགས་རྐྱང་རྐྱང་བཟོ་ནས། དེ་བློ་སྦྱོང་དུ་དགོས་ལ་རེད་འདུག་ལས། དེ་བཟོ་འདུག་ལས། རང་ལ་ངན་པ་རེད་ཐ་ཤལ་རེད་ཟེར་ནས་དེ་འདྲ་ཟེར་མི་གི་གནོད་པ་བཟོ་མི་ད་སུ་དང་གང་སུ་དང་གང་ལས་དེ་འདྲ་རེད་འོང་ཁ་བཤད་ན། དེ་ནས་དེ་དང་། དེ་ནས་རང་ལས་ཆོས་བསླབ་འདོད་མི་ཆེན་ཅིག་གི་བླ་མ་དགེ་བའི་བཤེས་གཉེན་ལྟ་བུ་ཅིག་ཡོད་ཁ་བཤད་ན་ད་རང་གི་ལག་ལེན་གྱི་ཐོག་ནས་བསྟར་ཐུབ་ན། དགེ་བ་རླབས་ཆེན་གྱི་སྒྲུབ་ས་གི་གོ་སྐབས་བསྐྲུན་འོང་མི་དང་ཆ་རྐྱེན་སྒྲིག་འོང་ལུགས་དེ་གཅིག་པ་གཅིག་རྐྱང་རེད་ཟེར་ཞལ་ནས་ཡང་གསུངས་པ་རེད། ཅི་རེད་ཟེར་དུས། དེ་ནས་བཟོད་སྒོམ་བྱེད་མི་འོས་པ་གི་དོན་དག་དེ་ལྟ་བུ་ཞིག་ལ་རང་གི་སེམས་ཁོང་རུས་པའི་གཏིང་ནས་བཟོད་སྒོམ་བཟོད་ཐུབ་སོང་ན་ཚོགས་རླབས་ཆེན་དེ་གི་རྫོགས་འགྲོ་ལ་རེད་གསུངས་པ་རེད། བཟོད་པའི་ཕར་ཕྱིན་རྫོགས། སངས་རྒྱས་ཀྱི་རྒྱུ་རྨད་དུ་བྱུང་བ་ཅིག་དེ་ནས་རྙེད་འགྲོ་ལ་རེད་གསུངས་རེད། དེ་ནས་དགེ་བའི་བཤེས་གཉེན་གཅིག་གིས་དེ་ནས་རང་ལ་བཟོད་པ་སྒོམ་དགོས་རེད་བཟོད་པ་སྒོམ་དགོས་རེད་ཟེར་ནས་བཤད་བསྡད་ན་ཡང་། དེ་ནས་དེ་རེད་ལ་ད་གཅིག་པ་རེད་ཡོད་རེད་ལ། བཟོད་པའི་ཕ་རོལ་ཏུ་ཕྱིན་པ་ཉམས་སུ་ལེན་སྟངས་ཀྱི་སྐོར་མང་པོ་ཅིག་བླ་མ་དགེ་བའི་བཤེས་གཉེན་གཅིག་གིས་ཁྲིད་ནས་དེ་འདྲ་བཟོས་བསྡད་ན་ཡང་། དེ་བཟོད་སྒོམ་བཟོ་ཟེར་གི་ད་མཐུན་རྐྱེན་གཅིག་རེད་གཅིག་རེད་ཆ་རྐྱེན་གཅིག་དེ་ནས་དེ་བཞིན་དུ། དེ་ནས་རྐྱེན་ངན་དེ་འདྲ་ཅིག་རང་ལ་ཚུར་སྤྲད་འོང་མཁན་དེ་འདྲ་ཅིག་བྱུང་ན་ད་རང་གི་ངོས་ནས་འཇོན་ན་འགྲིག་གོ། རང་གི་ངོས་ནས་ཐུབ་བསྡད་ན། དེ་ནས་བཟོད་སྒོམ་བཟོ་ས་གི་མཐུན་རྐྱེན་ཡག་ཤོས་ཟེར་མི་འདྲ་ཅིག་འགྲིག་སོང་རྒྱུ་དེ་དུད་འགྲོ་ཅན་གྱི་ཡིན་དུས་ལས་ད་ལྟ། འོ་དེ་ནས་དེ་གོ་ལྡོག་ཅིག་འགྲོ་དགོས་ཀྱི་རེད། ད་ང་ཚོའི་ལྷན་སྐྱེས་ཀྱི་བློ་དེ། དེ་ནས་སྨད་པ་བཟོ་འོང་མི་དེ་ང་རང་གི་དགྲ། བསྟོད་བསྔགས་བཟོ་འོང་མི་དེ་ང་རང་གི་གྲོགས། དེ་དུད་འགྲོ་ཟེར་ནས་བསྡད་དེ་ཡོད་ལ་རེད་ལས། དེ་དེ་བཟོ་འོང་དུས་སྤྱོད་འཇུག་གི་ནང་དུ་གསུངས་པ་བཞིན་དུ་དེ་བསྟོད་སྨད་ཀྱི་དགྲ་ཟེར་ནས་ཅི་དེ་ཚོ་ཚང་མ་དེ། དེ་ནས་བྲག་ཆ་བཞིན་དུ་བསམ་བློ་བཏང་ནས་དེ་སྙིང་ཁོང་ལ་རེ་དོགས་བཟོ་ཉིད་ལ་མ་རེད་གསུངས་དེ་གསུངས་པ་རེད་དུས་ལས་བཟོད་པའི་སྐབས་འདི་ནང་ལ་གཙོ་བོ་སྨད་པ་དེ་ལམ་ཁྱེར་བཟོ། དེ་ནས་བཟོ་རྒྱུ་དེ་གསུངས་ཡོད་རེད། དེ་ནས་གཞན་དག་གི་སྐབས་ལ་ད་བསྟོད་པ་ལམ་ཁྱེར་བཟོ་གཏོང་ཟེར་མི་རེད། དེ་འདྲ་བྱས་ནས་འགྲོ་དགོས་རེད་ལས་བསྟོད་སྨད་སྙིང་ཁོང་ལ་ཞེན་ཆགས་མེད་པའི་སྒོ་ནས་དེ་ཉིད་མགོ་རྙོག་འུ་ཐུག་ལྟ་ནས་འགྲོ་རྒྱུ་དེ་དེ་རེད་མི་ཚད། ཐེག་ཆེན་གྱི་ཆོས་ཟེར་མི་དེ་ད་མདོར་ན་བཟང་པོ་གི་རྐྱེན་བྱུང་ན་ཡང་བྱང་ཆུབ་ཀྱི་སེམས་སྦྱོང་ཐུབ་འདོད་མི་ཆེན། ངན་པ་གི་རྐྱེན་བྱུང་ན་ཡང་བྱང་ཆུབ་ཀྱི་སེམས་སྦྱོང་ཐུབ་འདོད་མི་ཆེན། ལུས་པོ་ལ་ནད་ན་ཚ་མེད། དེ་ནས་སེམས་ལ་དཀའ་ངལ་མེད། ད་ཕུན་སུམ་ཚོགས་འདོད་མི་ཅིག་བྱུང་ན་ཡང་དཔེ་དེ་མཚུངས་ཀྱི་དེ་ནས་ཆོས་སྒྲུབ་རྫས་ཀྱི་མཐུན་རྐྱེན་དེ་སྒྲིག་ཤེས་འདོད་མི་ཆེན་ཅིག་ནད་ན་ཚ་རྐྱེན་ངན་བར་ཆད་ལ་སོགས་པའི་དཀའ་ངལ་འདྲ་མི་འདྲ་བསམ་གྱིས་མི་ཁྱབ་པ་འཕྲད་འོང་ན་ཡང་འོ་དཔེ་དེ་མཚུངས་ཀྱི་ཐེག་པ་ཆེན་པོའི་ཆོས་སྒྲུབ་ས་གི་དེ་ནས་གོ་སྐབས་དེ་སྒྲིག་འདུག་ཆོག་འདོད་མི་ཆེན་ཅིག་དེ་ནས་ལོངས་སྤྱོད་ཡོད་ན་ཡང་དཔེ་དེ་མཚུངས་སྦྱིན་པ་གཏོང་བ་ལ་སོགས་པའི་སྒོ་ནས་དེ་ནས་ཐེག་པ་ཆེན་པོའི་ཆོས་དེ་ལག་ལེན་བསྟར་ཤེས་བསྡད་མཁན་ཅིག་དེ་ནས་ལོངས་སྤྱོད་མེད་ནས་དབུལ་པོར་དབུལ་རྐྱང་ཆགས་སོང་ན་ཡང་། དེ་ནས་ཐེག་པ་ཆེན་པོའི་ཆོས་དེ་ལམ་ཁྱེར་བཟོ་ཤེས་འདུག་མཁན་ཅིག་དེ་ནས་ཟ་མ་ཟ་འདུག་དུས་ཡང་རང་གི་འབུ་སྲིན་ལུས་ཀྱི་སྲིན་བུ་གསོ་བ་ལ་སོགས་པ་དེ་སོགས་ལ་དམིགས་པ་བཟོ་ནས་ཐེག་པ་ཆེན་པོའི་ཆོས་ལ་བློ་སྦྱོང་བཟོ་ཐུབ་འདུག་མཁན་ཅིག་དེ་ནས་དཔེ་དེ་བཞིན་དུ་ལས། དེ་ནས་གོམ་པ་སྤོ་ནས་དེ་ཕྱོགས་གང་དུ་སོང་ནའང་ཁ་ཉིན་སྐྱབས་འགྲོ་གི་བསླབ་བྱ་གི་སྐབས་ལ་བཤད་སྟངས་བྱས་ནས་ཕྱོགས་དེ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་འཚལ་ཏེ་འགྲོ་བའམ། ཡང་མེད་ན་སེམས་ཅན་གྱི་དོན་སྒྲུབ་པ་ལ་འགྲོ་བའི་དམིགས་པ་བཟོ་ནས་འགྲོ་བའམ། དེ་ངེད་ཚོ་དུས་རྒྱུན་ད་བཤད་གྲྭ་ནང་ལ་འདྲ་གྱི་འདུག་དཔེ་ཆ་སྦྱོང་ས་འདྲ་གྱི་ལ་སླེབས་ཏེ་བཟོ་ལ་ཡིན་ན་འདུག་དུས་ཡིན་ན་ལྷག་འདུག་དེ་ནས་ད་ ཅི་ཡིན་འདི་ཡིན་མེད་མེད་ངེས་སུ་རྣམ་གཡེང་དང་བག་མེད་འདི་གི་དབང་དུ་སྔར་མི་བཞག་ལས་མི་བཞག་ནས། དྲན་པ་དང་ཤེས་བཞིན་དེ་གི་རང་གི་བསམ་པ་དེ་ཚ་ར་ཅིག་བཟོ་ཐུབ་འགྲོ་ཁ་བཤད་ན་དངོས་པོ། དེ་ནི་ཉི་མ་རེ་རེ་གི་ལས་ཀ་ཡོངས་སུ་རྫོགས་པ་དེ་ཆོས་ཀྱི་དོན་དག་ཆུང་ཆུང་རྒྱུག་བསྡད་ལ་འདྲ་ཅིག་བློ་ཁ་བཞུ་ཐུབ་ན་བཞུ་བདེ་མོ་སྤྲོ་མོ་ཡོད་རེད། ཅི་རེད་ཟེར་ན། དེ་ནས་ད་ནངས་ཡར་ལོངས་འོང་དུས་ནས། དེ་ནས་ཤ་སྦྱོང་འགྲོ་མི། ཤ་སྦྱོང་འགྲོ་ལུགས་ཀྱི་གྲ་སྒྲིག་ས་ལ་ཡར་ལོངས་འོང་ལ་འདྲ་ཅིག་རེད་དེ་ཡོད་ལ་རེད། དེ་ནས་དེ་མིན་ནས་དཔེ་ལྟས་ལྟ་འདོད་མེད་ཡིན་ན། དཔེ་ལྟས་ལྟ་ལས་གྲ་སྒྲིག་བྱས་ནས་ཡར་ལོངས་འོང་ལ་འདྲ་ཅིག་རེད་དེ་ཡོད་ལ་རེད། དེ་ནས་དེ་བཞིན་དུ་རྩ་བློ་ལ་ཨེ་ལན་བཏང་མི་ཅན་ཡིན་ན། ད་ནངས་ཡར་ལོངས་འོང་རྒྱུ་གི་དགོས་པ་འདྲ་དེ་རྩ་ཡར་བློ་ལ་བཟུང་ཅིག་བྱུང་ནས་དེ་དེ་འདྲ་བཟོས་འོང་ལ་འདྲ་ཅིག་རེད་དེ་ཡོད་ལ་རེད། དེ་ནས་དེང་སང་ལ་ཞོགས་ཇ་འཐུང་དུ་སོགས་བཟོས་ན་ཡང་། དེ་ནས་རང་གི་དང་པོ་ཀ་དཔེ་ཆ་ལས་ཐོས་པ་ཡག་པོ་བཟོ། དཔེ་ཆ་ཤེས་ལི་བཟོ་དགོས་རེད། དེང་སང་ལ་སྒོམ་པས་ཉམས་སུ་ལེན་དགོས་རེད། དེ་འདྲ་བ་ལ་ནས་དེ་ནས་ལུས་པོ། དེ་ནས་ནད་ན་ཚ་མེད་མཁན་ལུས་པོ་བདེ་མོ། ལུས་པོ་བདེ་ཐང་བྱུང་ན་དེ་ནས་ཆོས་སྒྲུབ་པ་ལ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཞོགས་ཀ་གི་ཟ་མ་དེ་ཚོ་དོ་དོ་དེ་ནས་ཟ་རྒྱུ་དེ་ཚོ་ཚང་མ་ཡང་ཆ་གཅིག་ནས་དེ་ནས་ད་ལྟ་ཞུས་པ་བཞིན་དུ་ལུས་ཀྱི་སྲིན་བུ་གསོ་བ་ལ་སོགས་པ་དེ་ཚོ་གི་ཆེད་དུ་དམིགས་ནས་དེ་ནས་བསམ་བློ་གཏོང་ན་ཡང་དེ་ནས་དྲན་ཤེས་བག་ཡོད་ཀྱིས་ཟིན་ཐུབ་ན་དེ་རེད། དེ་མེད་ན་དེ་ད་ལྟ་ཞུས་པ་བཞིན་དུ་ལ་ལུས་ལ་དྲོད་བློ་བཞག་ཟེར་སྤྱོད་འཇུག་གི་ནང་དུ་དྲོད་དེ་དེ་ནས་ཆུ་ཕ་རོལ་ཏུ་འགྲོ་རྫས་ཁོ་རེད་དུས་ལ་དྲན་ནས་དྲོད་དེ་ལ་སྲུང་སྐྱོབ་དང་ཚ་ར་ཡག་པོ་བཟོ་དགོས་ལ་རེད། དཔེ་དེ་བཞིན་དུ་དལ་འབྱོར་གྱི་ལུས་རྟེན་ཟེར་མི་དེ་ཚུར་རྙེད་དཀའ་མོ། དེ་ནས་བསོད་ནམས་བརྒྱ་ཕྲག་གིས་བསྐྲུན་འོང་ལུས་ཀྱི་ལུས་རྟེན་རེད་བསྡད་དུས་ལུས་པོ་འདི་འདྲ་དེ་བེད་སྤྱོད་གཏོང་ནས་ཁམས་གསུམ་འཁོར་བའི་རྒྱ་མཚོ་ཆེན་པོ་དེ་ལ་དགྲ་རྫས་ཀྱི་གྲུ་སྐོ་ངོ་མ་དེ་རེད་དེ་ཡོད་ལ་རེད་དུས་ལས་ལུས་ལ་ཞེན་ཆགས་དང་སྲེད་པ་ཟེར་མི་དེ་མེད་ན་ཡང་། དེ་ནས་རང་གཞན་གྱི་དོན་རླབས་པོ་ཆེ་སྒྲུབ་རྫས་ཀྱི་ལུས་རྟེན་ཁྱད་པར་དུ་འཕགས་པ་དེ་ཡིན་པ་དེ་དང་། ལུས་རྟེན་རྩ་ཆེན་ཞིག་ཡིན་པ་དེ་ཤེས་པ་གཞིར་བཞག་གི་ཐོག་ནས་དེ་ཚ་ར་བདག་ཉིད་སྤུས་གཙང་བཟོ་དགོས་ལ་རེད་ཟེར་དེ་འདྲ་གསུངས་པ་རེད་ལས། དེ་དེ་བཟུང་དུས་གོས་དྲོན་པོ་གོན་ནས་ཟ་མ་སྤུས་གཙང་ཟ་ནས་ལུས་པོ་སྲུང་སྐྱོབ་བཟོ་རྒྱུ་དེ་ཡང་དེ་ནས་དགེ་རྩ་གཅིག་ལས་བཞུ་མ་རེ་རེ་རེད་དེ་ཡོད་ལ་རེད། དེ་ནས་ཡར་ལོངས་ནས་རྩ་བ་འདོན་ས་ལ་འགྲོ་འོང་དུས་དཔེ་དེ་མཚུངས་རེད། དེ་ནས་གཞུང་ཆེན་པོ་འདི་ཚོ་ད་ལྟ་ངེད་ཚོ་དུས་རྒྱུན་ཞོགས་རྩ་བ་འདོན་དུས་འདི་ཚོ་གི་གྲས་ཀ་དེ་ཚོ་ནི་བསྟན་འགྱུར་གྱི་ནང་ནས་ཚུར་བླངས་འོང་ནས་ཀྱི། དེ་ནས་རྒྱ་གར་གྱི་གྲུབ་ཆེན་དེ་ནས་མཁས་པ་པཎྜི་ཏ་དེ་དེ་ཚོ་གི་གསུང་རྐྱང་རྐྱང་རེད་འདུག་ལས། དེ་འདི་གཞུང་འདིའི་ནང་དུ་ལས་དེ་གསུང་བྱིན་རླབས་ཅན་ཆོས་ཁུངས་དག་ཕུག་གཏུགས་ས་ཡོད་མཁན་དེ་ཚོ་ཚང་མ་ལས་དེ་འཆད་ཉན་དང་ཐོས་བསམ་བཟོས་ན། བཟོ་ས་མ་ནོར་བ་དང་། དེ་ནས་ཁུངས་དག་བློ་གཏད་ལོག་མཁན་དེ་འདྲ་རེད་ཟེར། དེ་འདྲ་ལས་ཆོས་དཀོན་མཆོག་གི་བསླབ་བྱ་བཤད་འོང་དུས་ལས་དེ་དེ་འདྲ་གསུངས་སོང་ན་དེ་དེ་འདྲ་རེད། དེ་ཡིན་དུས་ལས་རྩ་བ་འདོན་རྒྱུ་ཁེ་རུ་མ་ལས་དེ་མི་དེ་འདྲ་བྱས་ན་ཡང་དེ་གཅིག་ནི་འདོན་རྒྱུ་ཁུངས་དག་རེད། དེ་ནི་དེ་བཟོ་འོང་དུས་སྔོན་མ་བཅོམ་ལྡན་རི་རབ་ཟེར་མི་དེ། དགུང་ལོ་ཆུང་ཆུང་གོང་ལ་དེ་ཚད་མ་སྦྱོང་དུས་དེ་ལ་ཚད་མ་དང་པོ་འགའ་མ་ཤེས་དེ་རེད་གསུངས་འདུག་དེ་ནས་དེ་གི་རྗེས་སུ་ཚད་མ་རྣམ་ངེས་ཀྱི་རྩ་དེ་ཚར་གྲངས་མང་པོ་གཅིག་འདོན་གཅིག་འདོན་ད་དཔལ་ལྡན་ཆོས་རབ་ལ་གསོལ་བ་རྩེ་གཅིག་ཏུ་བཏབ་ཡོད་ཀྱི་རེད། དེ་ཡིན་དུས་ལས་ཚད་མ་རྣམ་ངེས་དེ་གཅིག་འདོན་དུ་ཚར་སྟོང་ཕྲག་ཁ་ཤས་ཀྱི་རེད་གསུངས་རེད་བཤད་འདུག་ཚད་མ་རྣམ་ངེས་དེ་ཚར་སྟོང་ཕྲག་ཁ་ཤས་ཀྱི་འདོན་ནས་དེ་དུད་འགྲོ་གི་བཟོ་འགྲོ་དུས་ལས་རྗེས་ནས་དེ་ཚད་མ་རྣམ་ངེས་ལ་འགྲེལ་བ་བརྩམ་ཐུབ་འདུག་ནི་ཆེན་རེད་ནས་བཅོམ་ལྡན་རི་རབ་དེ་བོད་གངས་ཅན་ལྗོངས་ལ་ཡོངས་གྲགས་ཀྱི་དེ་ནས་མཁས་པ་ཆེན་པོ་དེ་འདྲ་ཅིག་ཆགས་སོང་ལ་རེད་དུས་ལས། དེ་དཔེར་ན་འདོན་གྱི་ཁེ་རུ་ལ་དེ་རང་གི་ཡིད་ཆེས་དང་དད་པ་ཡང་མི་བཟོ་ལེ་ཡིན་ན་ཆོས་ཀྱི་བྱིན་རླབས་ཟེར་མི་དེ་ག་ནས་ག་ན་བརྒྱུད་འོང་དེ་མི་ཤེས་མི་འདྲ་དེ་འདྲ་རེད་བསྡད་དུས་ལས། དེ་དཔེར་ན་ཡར་ལོངས་ནས་རྩ་འདོན་ས་ལ་འགྲོ་རན་འོང་དུས་གོམ་པ་གཅིག་སྤོས་ན་ཆོས་ཀྱི་དོན་དག་ལ་སྤོས་བསྡད་ལ་འདྲ་ཅིག་རེད་དེ་རེད། གོམ་པ་གཉིས་སྤོས་ན་ཚོགས་རྫོགས་རྫས་ཀྱི་གོམ་པ་སྤོས་བསྡད་ལ་འདྲ་ཅིག་རེད་དེ་ཡོད་ལ་རེད། དེ་ནས་གདན་ཐོག་ལ་བསྡད་འོང་ན་ཡང་། དེ་ནི་དཔེ་དེ་མཚུངས་ཆོས་ཀྱི་དོན་དག་ལ་བསྡད་བསྡད་ལ་འདྲ་ཅིག་རེད་དེ་ཡོད་ལ་རེད་དེ་ལས། ཚོགས་རྐྱང་རྐྱང་དངོས་པོ་རྫོགས་འགྲོ་རེད་ཟེར་མི་འདྲ་ཅིག་ཡོད་རེད། དེ་དེ་བཟུང་དུས་བསམ་པ་རྣམ་གཡེང་དེ་འདྲ་མི་བཟོ། ཚིག་གི་དོན་དག་གོ་བ་ལེན་ས་ནས་གོ་བ་ཨེ་ལེན་ལྟ། དེ་ནས་གོ་བ་མ་ལེན་ནའང་སྒྲ་གདངས་དེ་ཚོ་ཚང་མ་དེ་རྣ་ཅོག་ལ་ནང་དུ་དགའ་བཞིན་སྤྲོ་བཞིན་དུ་ཚུར་ཉན་དེ་བཟོ་བ་ལ་ཡིན་ན་བློ་ལ་ཟུག་ལུགས། དེ་ནས་རྒྱུད་ལ་འཇགས་ལུགས་དེ་སེམས་སྤྲོ་བོ་གི་སྟེང་ནས་དེ་དེ་འདོན་དེ་བཟོ་འོང་ལ་ཡིན་ན་དེ་མ་རྩ་འདྲ་མ་རེད། དེ་ཡིན་དུས་དེ་ནས་བསམ་པ་གི་གཞི་བཏོན་ན་དེ་རྩ་འདོན་དེ་ཚོ་དུད་འགྲོ་རེད་དེ་རེད། དེ་ནས་ཀོ་ཇི་དེའི་མཁན་པོ་ཚེ་བརྟན་གྱིས་གསུངས་ལྟར་དེ་ནས་འདི་འབུམ་འདྲ་དང་དེ་ནས་བཀའ་འགྱུར་འདྲ་དང་འདི་ཚོ་ད་ན་དུས་རྒྱུན་སྤྲོ་མི་རྗེ་ཅོག་བཟོ་འདུག་ལས་རེད་དེ་རེ་རེ་བཞིན་དུ་གལ་སྲིད་མ་ཚར་ཁ་བྱས་ན། དབུ་མ་གི་རྩ་བ། ཤེར་ཕྱིན་གྱི་རྩ་བ། དེ་ནས་ཚད་མ་གི་རྩ་བ་ཟེར་མི་འདུག་མངོན་པ་གི་རྩ་བ་ཟེར་མི་འདུག་འདི་ཚོ་དུས་རྒྱུན་པ་འདོན་དེ་བཟོ་འདུག་རེད་འདུག་ལས། དེ་ནས་རྗེས་འཇུག་དེ་ན་ལ་བསྔོ་སྨོན་ཡང་བཟོ་བ་ལ་ཡིན་ན། དེ་ནས་འདི་འབུམ་བཀའ་འགྱུར་8000་ཟེར་མི་ནི་འདི་ཚོ་རེ་རེ་བཞིན་དུ་དེ་ཚར་མ་དོ་ན་ཡང་ད་དོན་དག་གཅིག་པ་རེ་ཡོད་ས་རེད་ཟེར། དེ་ནས་སྐབས་ཀྱི་དེ་འདྲ་གསུངས་ད་དེ་དེ་གི་བཟོ་ལྟ་འདི་ངོ་མ་རེད་དེ་ཡོད་ལ་རེད་དེ་ལས། དཔེར་ན་དབུ་མ་འཇུག་པ་ལྟ་བུ་དེ་དེ་འདྲ་ཅིག་ཡིན་ན། ནང་དོན་དེ་ཤེར་ཕྱིན་གྱི་མདོ་ནས་བཤད་འདུག་དེ་རང་གི་སྟོང་ཉིད་ཀྱི་དོན་དག་དེ་བཤད་ཀྱི་ཡོད་རེད། ཕར་ཕྱིན་དྲུག་གི་དོན་དག་དེ་བཤད་ཀྱི་ཡོད་རེད། དེ་ནས་ད་ལྟ་འདི་གི་སངས་རྒྱས་ཀྱི་རྒྱུ་སྙིང་རྗེ་སེམས་བསྐྱེད་གཉིས་སུ་མེད་པའི་བློ་ནས་བཟུང་སྟེ་འབྲས་བུ་སངས་རྒྱས་ཀྱི་ས་ཡི་བར་གྱི་མངོན་རྟོགས་ཆ་ཚང་དེ་དེ་འདྲའི་ནང་བཤད་འགྲོ་གི་རེད། དེ་དཔེ་དེ་མཚུངས་ཤེར་ཕྱིན་དེ་མཚུངས་ཚད་མ་དེ་མཚུངས་མངོན་པ་དེ་མཚུངས་ཟེར་ནས་འདྲ་དེ་དེ་འདྲའི་རེད་ཡོད་རེད། དེ་ནས་མཁན་པོ་རིན་ཆེན་འདྲ་ཅིག་ཡིན་ན། དེ་སྤྱིར་བཏང་ཆུང་ཆུང་གི་དེ་ཆོ་ག་འདི་ཚོ་འགའ་བཟུང་མ་མྱོང་ཡིན་ས་རེད། དེ་ཀུན་རིག་འདྲ་དུ་ཚོ་འགའ་གསུང་ཤེས་ལེ་མ་རེད་ཟེར་ལེ་རེད། དེ་ཡིན་དུས་གྲོང་པ་གྲོང་ཆོག་ཟེར་མི་འདྲ་འགའ་བྱོན་ལེ་མ་རེད་གསུངས་རེད། ཡིན་ནའང་དེ་ཁྱིམ་ཚང་འགའ་རེ་གི་མི་འགྲུལ་ཤེས་དེ་འདྲ་རེད་འོང་དུས། ཡིན་གཅིག་མིན་གཉིས་མ་བྱོན་ཐབས་མེད་ཡིན་ཟེར་ཨུ་ཚུགས་རེ་རྒྱབ་འོང་དུས་མི་བྱོན་ཁ་མེད་ཟེར་མི་འདྲ་རེད། དེ་དེ་འདྲ་བྱོན་དགོས་འགྲོ་དུས་ལས་དེ་ཁྱིམ་ནང་དུ་སུ་ས་ལེ་འགྲོ། དབུ་མ་འཇུག་པ་རྩ། མགོ་ནས་མཇུག་ནས་དེ་མ་ཟད་ཚར་རེ་གསུངས་འགྲོ་ལ་རེད་ཟེར། དབུ་མ་འཇུག་པ་ཚར་རེ། རྩ་དེ་ཐོག་ཐོག་དེ་ནས་བྱས་ནས་མི་འདོན། དེ་བསྔོ་བ་སྨོན་ལམ་བྱས་དེ་བྱོན་བྱུང་ལེ་རེད་ཟེར། དེ་དེ་བཟོ་ལྟ་འདྲ་ཡིན་དུས་ལས་དེ་འདི་རྩ་འདི་ཚོ་འདོན་འདི་ཚོ་དེ་ཕྱོགས་གཅིག་ནས་རྩ་བློ་ལས་ལོན་དཔེ་ཆ་ཤེས་ཚད་ཀྱི་དོན་དག་རེད། དེ་ཕྱོགས་གཅིག་ནས་ནང་མ་རེ་རེ་ཤོ་ལོ་ཀ་རེ་རེ་འདོན་གྱི་དེ་ཡང་། གཅིག་ནི་བྱིན་རླབས་ཆེན་པོ་རེད། དེ་ཡང་བསམ་བློ་གཏོང་སྟངས་གཞན་གྱིས་བཤད་ན་དཔེར་ན། མངོན་པ་གི་ནང་དུ་ན་ནི་དམག་ལ་སོགས་པ་དོན་བྱེད་ཅིང་ཐམས་ཅད་བྱེད་པ་པོ་བཞིན་ལྡན་ཟེར་སྟངས་ཀྱི་གོ་བ་ལྟར་དུ་བཤད་བཞག་ན། དཔེར་ན་མི་སྟོང་ཕྲག་གཅིག་མཉམ་ལ་རྒྱུགས་སོང་ནས་ཕ་ནང་གི་དགྲ་བོ་གི་ནང་ནས་དམག་མི་མི་གཅིག་བསད་དགོས་ཁ་བཤད་ན། མི་གཅིག་བསད་པའི་ཉེས་དམིགས་དེ་མི་སྟོང་ཕྲག་གཅིག་ལ་མགོ་སྐོར་བཟོས་ག་ལ་འདྲ་ཅིག་རེད་དེ་ཡོད་ལ་རེད་དང་། མི་གཅིག་བསད་པའི་ཉེས་དམིགས་དེ་མི་རེ་རེ་ལས་མི་རེ་རེ་བསད་པའི་ཉེས་པ་དེ་ཐོབ་འོང་ནི་རེད་ཟེར་དུས་མི་སྟོང་ཕྲག་གཅིག་མཉམ་དུ་རུབ་ནས་མི་གཅིག་བསད་བཞག་ན། ཉེས་པ་དེ་མི་སྟོང་ཕྲག་གཅིག་པོ་དེ་རེ་རེ་ལ་མི་རེ་རེ་བསད་པའི་ཉེས་པ་དེ་ཐོབ་འོང་ཟེར་དེ་འདྲ་གསུངས་རེད་ལས། ད་དེ་དགེ་བ་ལས་ཚུར་ཁ་ཅིག་བཞུགས་ནས་དེ་འདྲ་བཟོ་དགོས་ལ་ཡིན་ན། དེ་ནས་དཔེར་ན་འཇུག་པ་རྩ་ལྟ་བུ་ཅིག་ཚར་གཅིག་མཉམ་འདོན་བཟོས་ནས་དང་གཞུང་ཆེན་བཀའ་པོད་ལྔ་སྔགས་དང་བཅས་པའི་གི་དེ་ནས་རྩ་བ་དེ་ནང་མ་རེ་རེ་ལས་སློབ་གླིང་གཅིག་གི་ནང་དུ་ལས་དེ་ནས་བསམ་པ་གཅིག་པ་དམིགས་ཡུལ་གཅིག་པ་ཟེར་མི་འདྲ་བཟོས་ནས་ལས་ཀ་ལས་རྒྱུ་དེ་ཚང་མ་གི་སེམས་ནང་ལ་དེ་ནི་ནང་པ་སངས་རྒྱས་པའི་བསྟན་པ་འཛིན་སྐྱོང་གི་དོན་དག་དེ་བཞིན་དུ་དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཡོངས་རྫོགས་ལ་དངོས་སམ་བརྒྱུད་པའི་ཐོག་ནས་ཐར་པའི་ས་བོན་དེ་ནས་རིམ་བཞིན་དེ་ནས་ད་ལྟ་འདི་གི་སངས་རྒྱས་ཀྱི་ས་ཡི་བར་དུ་འགོད་ཐུབ་ད། དེ་གི་བསམ་པ་དེ་དམིགས་ཡུལ་གཅིག་པ་འདྲ་འདྲ་ཅིག་བྱས་ནས་དེ་ཚང་མ་གི་འདོན་འགྲོ་ཁ་བྱས་ན་གྲྭ་པ་སྟོང་ཕྲག་གཅིག་གི་ནང་མ་གཅིག་ལ་གཅིག་འདོན་ན་དེ་གི་ཕན་ཡོན་ཡོངས་རྫོགས་དེ་གྲྭ་པ་རེ་རེ་ལ་ཐོབ་འོང་རྒྱུ་ཡོད་མི་མཁྱེན་གྱི་དེ་འདྲ་ཡིན་དུས་ད་འདི་ཚོ་གི་ནང་དུ་ལས། སྦྱོར་དངོས་མཇུག་གསུམ་གྱི་རྩིས་ཟིན་ན་ཟེར་མི་དེ་འདྲ་མང་པོ་གསུངས་འདུག་གི་འདི་ནང་ངེད་ཚོ་དྲན་ཤེས་བག་ཡོད་ཀྱིས་ཟིན་པ་བྱས་ན་ཁ་རོག་ཡིད་མ་ལངས་པའི་ངང་དུ་ན་ལ་ལུས་མི་བཅོས་ནས། མགོ་ལ་སེམས་ཤེས་བཟོ། དེ་ནས་མཇུག་ལ་དམིགས་པ་གི་རྩ་འདེབས། མཇུག་ལ་བསྔོ་སྨོན་ཚིག་ནི་འདོན་འདུག་ལ་རེད་འདུག་ལ་དེ་ཚིག་དོན་རྗེས་དྲན་བཟོ་དེ་འདྲ་བཟོ་ག་ལ་ཡིན་ན། རྩ་འདོན་རྒྱུ་དེ་ཡང་དེ་འདྲ་རེད། དེ་ནས་དཔེ་དེ་མཚུངས་ཆོས་ཁྲིད་བྱེད་ས་ལས་དེ་གོམ་པ་གཅིག་སྤོས་ན་ཆོས་ཀྱི་དོན་དག་རེད། གཉིས་སྤོས་ན་ཆོས་ཀྱི་དོན་དག་རེད། དེ་ནས་རྩོད་པ་རྒྱག་ས་ལ་སོང་ན་དཔེ་དེ་མཚུངས་རེད། དེ་ཐོན་གདོང་ནས་དཔེ་ཆ་ལྟ་ལུགས་ཀྱི་གྲ་སྒྲིག་བཟོས་འོང་ན་ཡང་དེ་ཐོས་པ་བཟོ་ལུགས་ཀྱི་གྲ་སྒྲིག་དེ་རེད་དེ་འདུག་ལས། དེ་ནས་ཕྱི་དྲོ་གཏོང་སྔོན་དུ་གསོ་སྦྱོང་འདོན་ས་ཟེར་མི་འདུག་དང་འབྲེལ་བ་འདོན་ས་ཟེར་མི་འདུག་དེ་འདྲ་བྱས་ན་ཉི་མ་རེ་རེ་བཞིན་དུ་དེ་ཅིག་ལྟ་འོང་ལ་ཡིན་ན། རང་གི་ལུས་ངག་ཡིད་གསུམ་ཡོངས་རྫོགས་དེ། དེ་ནས་ཚོགས་རླབས་ཆེན་རྐྱང་རྐྱང་བསགས་འདུག་ས་ཅིག་གི་ཁོར་ཡུག་གི་ནང་དུ་ན་ཚུད་སོང་ལ་འདྲ་ཅིག་དེ་དེ་འདྲ་རེད་དེ་རེད་དེ་ལས། འོ། ལུས་ངག་ཡིད་གསུམ་གྱི་བྱ་བ་ད་ཡོད་ཚད་དགེ་བ་གི་ངོ་བོ་རུ་བཞུགས་མཛད་དེ། ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་སོང་ལས་ཀྱི་དེ་ནི་ཕར་ཕྱིན་དྲུག་གི་ཉམས་ལེན་དེ་རེད་དེ་ལ་རེད་དེ་ལས་ད་ལྟ་འདི་ནས་བཤད་རྒྱུ་ཐོག་ད་ལྟ་དེ་བཤད་ཡིན། རྐྱེན་བཟང་པོ་ཁོར་ཡུག་བཟང་པོ་ཅིག་དང་འཕྲད་སོང་ན་ཡང་ལུས་ངག་ཡིད་གསུམ་གྱི་བྱ་བ་ཡོད་ཚད་ཐེག་པ་ཆེན་པོའི་དགེ་བ་ལ་བཞུགས། རྐྱེན་ངན་པ་འདྲ་མི་འདྲ་ག་ཚད་ཅིག་འཕྲད་འདུག་ས་གི་ཁོར་ཡུག་ནང་ལ་འཕྲད་སོང་ན་ཡང་རྐྱེན་ངན་ཡོངས་སུ་རྫོགས་པ་དེའང་ཐེག་པ་ཆེན་པོའི་དགེ་དེ་ནི་ལམ་གྱི་ངོ་བོ་རུ་བཞུགས། ད་དེ་འདྲ་བྱས་ནས་འགྲོ་ཤེས་དགོས། ད་ཐེག་པ་ཆེན་པོའི་གི་ཆོས་ཉམས་སུ་ལེན་སྟངས་ཟེར་མི་དེ། དེ་བཟོ་དུས་དེ་ད་ལྟ་ཞུ་རྒྱུ་ངེད་ཚོ་བཤད་གྲྭ་ནང་ལ་ཚུད་བསྡད་གི་པའི་སྐབས་འདྲ་ཅིག་ལ་ཡིན་ན། དེ་ནས་སྒོ་གསུམ་གྱི་སྤྱོད་པ་ཡོངས་སུ་རྫོགས་པ་དེ་ཐེག་པ་ཆེན་པོའི་གི་དགེ་རྩ་གཅིག་གི་ངོ་བོ་རུ་ཚུར་བཞུགས་པ་དགོས་ཁ་བྱས་ན། དྲན་ཤེས་དང་བག་ཡོད་དེ་བསྟེན་དོ་བདེ་ཁ་བྱས་ན། དང་། ཀུན་སློང་དེ་དང་པོ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་ཕན་ཐོགས་བསྡད་ཁ་བྱས་ན། དེ་ནི་ཡོངས་སུ་རྫོགས་པ་དེ་ཐེག་པ་ཆེན་པོའི་དགེ་ལུས་ངག་ཡིད་གསུམ་གྱི་བྱ་བ་ཡོངས་རྫོགས་དེ། དེ་ནི་ཐེག་པ་ཆེན་པོའི་དགེ་རྩ་རྐྱང་རྐྱང་གི་ཁོར་ཡུག་ནང་དུ་ན་རང་ཤུགས་ཀྱིས་ཚུད་བསྡད་པ་ལྟ་བུ་ཅིག་རེད་བསྡད་རེད། དེ་ལས་ཁ་བསྒྱུར་རྒྱུ་དེ་དེ་ནི་ཧ་ཅང་ལས་སླ་པོ་འདྲ་ཅིག་རེད་བསྡད་རེད། དེ་འདྲ་གི་དེ་ནི་ཉི་མ་རེ་རེ་བཞིན་དུ་ཚོགས་རླབས་ཆེན་ཚོགས་ཡག་པོ་ཅིག་བསགས་ཐུབ་དེ་འདྲ་ཅིག་རེད་བསྡད་པ་དེ་གི་ཐོག་དེ་ནང་ལ། དེ་ནི་རང་གི་བརྩོན་འགྲུས་བཟོ་སྨོན་ལམ་ཡག་པོ་བརྒྱབ་དེ་འདྲ་བཟོ་འདི་ལ་ཡིན་ན། རང་ཡང་རང་གི་དེ་ནི་རྒྱུད་ཐེག་པ་ཆེན་པོའི་གི་མངོན་རྟོགས་ལ་འགྱུར་ནས་རང་ཉིད་ཆོས་པ་ཚད་ལྡན་རེད་ཐུབ་ཚད་ཀྱི་བསོད་ནམས་དེ་གཞན་མ་ལ་ཕན་ཐོགས་དགོས་ན་ཡང་དེ་གཞན་མ་ལ་ཕན་ཐོགས་ཐུབ་མི་ཐུབ་ཟེར་འདུག་ཅེས་ཏེ་དེ་ལས་ཡང་རང་ལ་བསོད་ནམས་ཡོད་དགོས་རེད། ལམ་འགྲོ་ཡོད་དགོས་ལ་རེད། དེ་ནས་ལས་དང་བསོད་ནམས་ཡག་པོ་མེད་མཁན་གྱི་མི་དེ་གིས་རང་དོན་བསྒྲུབ་ན་འགྲུབ་ཐུབ་ལ་མ་རེད། གཞན་དོན་བསྒྲུབ་ན་ལམ་འགྲོ་འགྲོ་རོགས་བཟོ་ལ་མ་རེད། དེ་བཟོ་འོང་དུས་ལས་མི་ཟེར་རྒྱུ་དེ་ནི་ལས་བཟང་པོ་དང་ད་བསོད་ནམས་བཟང་པོ་དེ་མེད་ཚར་ནས་བཟུང་སྟེ་ལས་ཅི་བྱས་ན་ཅི་བྱས་ན་ག་ཤེད་ནས་ཡར་འགྲོ་བཟོ་འོང་དུས་ག་ཤེད་ནས་མི་མི་རེད་འདོད་མི་ཆེན་གྱི་རེད་མི་སྲིད་གཏན་ནས་འོང་རྒྱུ་དེ་ཡོད་མ་རེད་འདོད་ལས། དེ་ནས་ཚོགས་བསགས་བཟོ་སྟངས་དེ་ད། ཨོ། ག་ཤེད་ཅིག་ལས་རྒྱུགས་འགྲོ་ནས་གསང་དུ་དགོས་རྒྱུ་དེ་གཙོ་བོ་མ་ཡིན་པ་ཐེག་པ་ཆེན་པོའི་ཆོས་འདི་ན་ན་ནད་ལམ་ཁྱེར་བྱེད། མ་ན་ན་དཔེ་དེ་མཚུངས་བྱེད། ཕྱུག་ན་ཡང་དེ་དགེ་བ་ལ་སྦྱོར་ཐུབ་མཁན། སྤྲང་པོ་རེ་སོང་ན་ཡང་དགེ་བ་ལ་སྦྱོར་ཐུབ་མཁན། དེ་ནས་དཔེར་ན་དགུན་ཁ་རེ་འོང་དུས་ལས་འཁྱག་ནས་རླུང་ལྷ་ཀ་གི་ཁ་ལ་སླེབས་ནས་དེ་ནས་གྲང་འདུག་མགོ་མེད་རྐང་པ་འཁྱག་སྣ་ཤོག་ཚ། དེ་ནས་དེ་འདྲ་རེ་འོང་དུས་ལས་ཡང་། དེ་ནས་འདིའི་སྡུག་བསྔལ་འདི་ཆུང་ཆུང་རེད། གྲང་དམྱལ་གྱི་སེམས་ཅན་འདི་ཚོ་ཚང་མ་ལ་འདི་འདྲའི་གི་གྲང་བ་བརྒྱ་སྟོང་མང་པོ་ཆེ་ས་ཅིག་གི་ནང་ལ་བསྡད་དེ་ཡོད་ལེ་རེད་དུས་ལས་དྲན་མི་འགྲོ། དེ་འདྲའི་བཟོ་འདྲ་དེ་ལ་སྙིང་རྗེ་འབྱུང་ས་གི་རྐྱེན་བྱས། དེ་ནས་དེ་འདྲའི་གི་གྲང་བའི་སྡུག་བསྔལ་དེའི་ཐོག་ཏུ་གྲང་དམྱལ་གྱི་སེམས་ཅན་གྱིས་མཚོན་པའི་དེ་ནས་གྲང་བའི་སྡུག་བསྔལ་མྱོང་ཚད་ཚང་མ་ཡོངས་སུ་རྫོགས་པ་དེ་སྡུག་བསྔལ་དེ་འདིའི་ཐོག་ཏུ་སྨིན་ཐུབ་དགོས་དྲན། འདི་ཆེ་ཚད་ཅིག་གིས་དེ་ནས་ཁམས་གསུམ་གྱི་སེམས་ཅན་ཡོངས་རྫོགས་ཀྱི་དོན་བྱེད་ཟེར་ནས་དམ་བཅའ་ཚར་མཁན་གྱི་ང་ཐེག་པ་ཆེན་པོའི་གང་ཟག་ཡིན་དུས་འདི་དཀའ་ཚད་འདི་སྡུག་ཚད་མང་པོ་ལམ་ཁྱེར་བཟོ་དགོས་འོང་ལེ་རེད་དུས་ལས། དེ་ནས་འདི་སོགས་འདི་ད་ཆུང་ཆུང་རེད་དྲན་ནས། སྡུག་བསྔལ་དང་ལེན་གྱི་བཟོད་པ་ཞེས་མི་ནི་བཤད་འོང་དུས་ལས། དེ་སྡུག་བསྔལ་འདྲ་མི་འདྲ་དཀའ་ངལ་འདྲ་མི་འདྲ་དེ་ཚོ་འཕྲད་འོང་ལེ་རེད་དྲན་འོང་དུས་ལས་དེ་ངས་ཁུར་དོ་དྲན་ནས་ང་རང་གི་སེམས་ནང་ལ་དང་ལེན་བཟོ་འདོད་ཀྱི་བསམ་པ་དེ་ལ་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ནས་དེ་དེ་འདྲ་ཟེར་ལེ་ཨེ་ནི་རེད་དུས་ལས་དེ་དེ་འདྲ་བཟོ་ག་ལ་ཡིན་ན། དཀའ་ངལ་ཚོ་ང་ལམ་ཁྱེར་བཟོ་ཐུབ་འགྲོ་འདྲ་རེད། དཀའ་ལས་དེ་དེ་ནས་མི་དཀའ་བའི་ངོ་བོ་ལ་འགྱུར་འགྲོ་འདྲ་རེད། དེ་ཡིན་དུས་ལས། དང་པོ་རྒྱུའི་གཉེན་པོ་ནི་ཞེ་སྡང་སྤོང་བ་ལ་དེའི་རྒྱུ་སྤོང་དགོས་པས་དེའང་སྤྱོད་འཇུག་ལས། ཡིད་མི་བདེ་བའི་ཟས་རྙེད་ནས་ཟེར། ད་གཉིས་པ་གཉེན་པོའི་རང་བཞིན་སོ་སོར་བཤད་པ་ཟེར་འདི་དེ་ལ་རྒྱུའི་གཉེན་པོ་དང་འབྲས་བུའི་གཉེན་པོ་ཟེར་གཉིས་གསུངས་སོ། དེའི་ནང་ལ་ད་ལྟ་དེ་རྒྱུའི་གཉེན་པོ་ཟེར་གྱི་དེ་རེད། དེ་ཡིན་དུས་སྤྱོད་འཇུག་ལས་ཡིད་མི་བདེ་བའི་ཟས་རྙེད་ནས་ཞེ་སྡང་བརྟས་ཏེ་བདག་འཇོམས་སོ་གསུངས་རེད། ད་འདི་དཔེ་འདྲ་ཅིག་བཤད་དགོས་ན། ཞེ་སྡང་བརྟས་ཏེ་བདག་འཇོམས་སོ་ཟེར་དུས། ཞེ་སྡང་དེ་མིའི་ལུས་པོ་འདྲ་ཅིག་ཡིན་ཁ་བྱས་ན། ལུས་པོ་བརྟས་ཟེར་རྒྱུ་དེ་རྒྱས་ཞེས་པའི་གོ་བ་རེད། ལུས་པོ་ཤ་ཆེན་པོ་རེད་ནས་ཡར་རྒྱས་དགོས་ན་དེའི་རྒྱས་རྫས་ཀྱི་རྒྱུ་དེ་ཅི་རེད་ཟེར་ན། ཟ་མ་དེ་རེད་ལ་ཟ་མ་ཡག་པོ་ཟ་རྒྱུ་དེ། ཟ་མ་ཡག་པོ་ཟ་རྒྱུ་རྙེད་སོང་ན་ལུས་པོ་ལ་ཤ་རྒྱགས་འོང་ལེ་རེད་ལ། དེ་གི་བཟོ་ལྟ་འདྲ། ཡིད་མི་བདེ་བ་དེ་སེམས་མི་སྐྱིད་པ་དེ་དུས་རྒྱུན་དུ། ང་རང་གི་སེམས་དེ་མི་དགའ་སེམས་མི་སྐྱིད་སེམས་སྤྲོ་པོ་མེད་འདུག་རྒྱུ་གི། དེ་ནི་དེའི་ཚོར་བ་དེ། ཞེ་སྡང་གོང་འཕེལ་འགྲོ་རྫས་ཀྱི་ཟས་འདྲ་དེ་འདྲ་དེ་ཡོད་ལ་རེད་གསུངས་རེད། ཞེ་སྡང་གི་ཟས་དེ་ཡིན་དུས་ཡིད་མི་བདེ་བའི་ཟས་དེ་རྙེད་ནས་ཞེ་སྡང་བརྟས་ཏེ་དེ་ནི་ཞེ་སྡང་གིས་རང་གི་རྒྱུད་མ་རུངས་པ་བཟོས་སོང་ན་རང་གིས་རང་འཇོམས་འགྲོ་ལེ་རེད་དུས་ལས་ཞེ་སྡང་བརྟས་ཏེ་བདག་འཇོམས་སོ་ཞེས་གསུངས་ལ་གསུངས་རེད། དེ་སྤོང་བའི་ཐབས་ཀྱང་དེ་ཉིད་ལས། ད་དེ་བཟོ་འོང་དུས་ལས། ཞེ་སྡང་སྤོང་དགོས་ན་དེའི་རྒྱུ་ཡིད་མི་བདེ་བ་དེ་སྤོང་དགོས་རེད་ཟེར་ཟེར་རེད། དཔེར་ན་ཁང་པ་འདིའི་ནང་དེ་ནས་དུ་བ་འདྲ་ཅིག་མང་པོ་ཅིག་འཁྲིགས་བསྡད་ཡོད་ཁ་བཤད་ན། འབྲས་བུ་དུ་བ་དེ་མེད་ལེ་བཟོ་དགོས་དུས་དེ་ཅི་ཟེར་བསྡད་ན་ཡང་དྲ་མེད་བཟོ་ཐུབ་མ་རེད་དུས་ལས་དུ་བ་སྐྱེ་ས་གི་ཤིང་ལྟ་བུ་ཡང་ན་ལྕི་བ་ལྟ་བུ་ག་འདྲ་འདྲ་ཅིག་ལ་མེ་སོན་བསྡད་འདུག་བལྟས་ནས་དེ་ཚུར་ཉུག་ཡག་བཟོ། དེ་སྒོ་རྒྱབ་མི་ནས་ཁོ་རྒྱུག་འགྲོ་ལེ་ཡིན་ན། དུ་བ་མེད་ཀྱི་འགྲོ་ལེ་ཁོ་རང་། དེ་ནས་དཔེ་དེ་བཞིན་དུ་འབྲས་བུ་ཞེ་སྡང་ཁོང་ཁྲོ་དེ་རང་གི་རྒྱུད་ལ་མེད་ལེ་བཟོ་དགོས་དུ་དྲན་འོང་ན། དེ་ལས་དེ་ནས་བཅོས་ཀ་འདྲ་དེ་ཡག་ཤོས་ཅི་བཟོ་དགོས་ལེ་རེད་ཟེར་ན་དུས་རྒྱུན་དུ་སེམས་མི་སྐྱིད་པ་སེམས་མི་དགའ་འདུག་དེ་མེད་ལེ་བཟོ་དགོས་ལེ་རེད་གསུངས་རེད། དེ་ནས་སེམས་མི་དགའ་བ་དེ་མེད་ལེ་བཟོ་དགོས་ན་ཅི་འདྲ་བྱས་ནས་བཟོ་དགོས་ལེ་རེད་ཟེར་ན་དེ་སྤོང་བའི་ཐབས་ཀྱང་དེ་ཉིད་ལས་གསུངས་རེད། སྤྱོད་འཇུག་དེ་ཉིད་ལས། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱ་ཅི་དགོས་ཟེར། གལ་ཏེ་བཅོས་སུ་མེད་ན་ཡང་དེ་ལ་མི་དགའ་བྱས་ཅི་ཕན་ཟེར། ད་དེའི་དོན་དག་ཏུ་བསམ་བློ་གཏོང་བ་ལ་ཡིན་ན་དེ་གཉེན་གྱི་ཁོངས་སུ་མ་འདུས་པ་ཞིག་ཡོད་མ་རེད། དཔེར་ན། ང་དེ་རིང་སེམས་མ་སྐྱིད་སྐྱིད་སེམས་མ་དགའ་དགའ་སེམས་མ་སྤྲོ་སྤྲོ་ཅིག་རེད་ནས། སྐྱིད་མོ་མ་ཙམ་མེད་མེད་ཅིག་དེ་རིང་རེད་འདུག་འདུག་ན། དེ་ལ་བསམ་བློ་འདི་གཏོང་དགོས་རེད་གསུངས་རེད། དོན་དག་ཅི་རེད་ནས་ང་མི་དགའ་འདུག་ལ་རེད་འདུག་གོ། རྒྱུ་མཚན་ཅི་ལ་བརྟེན་ནས་ང་མི་སྐྱིད་འདུག་ལ་རེད་འདུག་གོ་དྲན་ནས་དེ་རང་གིས་རང་ལ་ཚུར་དྲི་བ་བཀོད་དེ་བཟོ་དགོས་ལ་རེད་གསུངས་རེད། དེ་བཟོ་འོང་ལ་ཡིན་ན། ད་དོན་དག་ཅི་རེད་ནས་ཅི་ཡོད་ལེ་རེད་ལ་ཁོ་ཡོད་ཁོ་ཁོ་རེད་དེ་ལ་རེད། ཡོད་འོང་དུས་ལས། དེ་ནས་དེའི་དོན་དག་དེ་ཡོང་ན་ནི་བཅོས་རྒྱུ་ཡོད་མི་ཆེན་གྱི་རེད་དེ་ལ་རེད་གསུངས་རེད། དཔེར་ན། དེ་རིང་ང་མི་དགའ་འདུག་རྒྱུ་དེ། དགུན་ཁ་རེད་ལྷགས་ཁ་ཆེ་འོང་དུས་འཁྱག་འདུག་རྒྱུ་དེ་རེད་འདུག་ལས་དྲན་མི་རེད་འོང་ན། དེ། དགུན་ཁ་མི་རེད་ལས་བྱས་ནས་ཁྱོད་བཅོས་དགོས་ན་བཅོས་རྒྱུ་ཅི་ཡོད་ལ་མ་རེད་གསུངས་རེད། དེ་བཅོས་སུ་མེད་པ་གི་ཆོས་དང་འདྲ་དེ་རེད་དེ་རེད། དེ་ཡིན་དུས་ལ་ད། དགུན་ཁ་མི་རེད་ལས་བཟོ་ནས་ང་རང་གིས་བཅོས་དགོས་ན་བཅོས་རྒྱུ་ཅི་ཡོད་མ་རེད་དུས་ལ། དགུན་ཁ་ཟེར་དུས་དེ་འདྲ་དུས་གསར་སྡུག་མོ་ཅིག་ཚེས་འོང་རྒྱུ་འདུག་ལྷགས་ཁ་ཟེར་དུས་ཅི་འདྲ་སྡུག་མོ་ཅིག་ལངས་འོང་རྒྱུ་འདུག་དྲན་དེ་ནས་སྡུག་བསྡད་ན་ནི། སྣེ་གཅིག་ཕན་ཐོགས་ཡོད་མ་རེད་དུས་ལ། འོ་ད་དེ་བཅོས་རྒྱུ་ནི་ཅི་ཡོད་མ་རེད་དུས་ལ་ཅི་བྱེད་འདི་བྱེད་ཅི་ཡོད་དྲན། དེ་ལ་མི་དགའ་བཟོ་རྒྱུ་ཡོད་མ་རེད་གསུངས་རེད། གོས་ཡག་པོ་མི་གོན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་འཁྱག་དེ་གི་དཀའ་འདུག་འདུག་ན་ནི། དེ་བཅོས་སུ་ཡོད་རེད་ལ། གོས་མཐུག་པོ་གོན། རྐང་པ་འཁྱག་འདུག་ན་རྐང་ཧྲུག་གོན། དེ་ནི་ལུས་པོ་འཁྱག་འདུག་ན་སྟོད་འབུག་དང་དེ་ནི་ཟླ་གོན་དེ་སོགས་གོན། དེ་མི་འཁྱག་ལ་བཟོ་ཡ་བཟོ་ག་ལ་ཡིན་ན་དེ་དྲོ་ལ་རེད། དེ་ནས་འཁྱག་འདུག་རྒྱུ་གི་སྡུག་བསྔལ་དེ་རེད་དེ་ཡོད་ན་དེ་གི་བཅོས་དགོས་ཆོག་ལ་རེད་གསུངས་རེད། དེ་ཡིན་དུས་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱ་ཅི་དགོས། གལ་ཏེ་བཅོས་སུ་མེད་ན་ཡང་དེ་ལ་མི་དགའ་བྱ་ཅི་དགོས། ད་དེ་གཉིས་ཀྱི་ཐོག་དེ་གནས་ཚུལ་ཚང་མ་དེ་འདུས་ཐོག་ལ་རེད། ཞེས་གསུངས་པས་ན་དཔེར་ན་མི་ཤི་བ་དང་ཟེར། ཡང་མིན་ན་ད་དེ་རིང་ཉི་མ་གཅིག་ལ་ང་མི་ཤི་ཤི་འདྲ་ཅིག་རེད་འདུག་ག་ཟེར། དེ་མི་ཤི་ལ་རྒྱུ་མཚན་དེ། རང་གི་ཕ་ཤི་ཚར་ཟེར་ཟེར་མི་གི་སྐད་ཆ་འདྲ་ཅིག་གོ། དེའི་རྒྱུ་མཚན་ལ་བརྟེན་ནས་ང་དེ་རིང་མི་ཤི་ལ་རེད་བསྡད་འདུག་ན། ད་ཕ་ཤི་ཚར་བ་དེ་ལ་ཡར་བཅོས་རྒྱུ་ཅི་ཡོད་རེད་མི་རེད་དྲན་བསམ་བློ་ཅིག་གཏོང་ལ་ཡིན་ན་བཅོས་རྒྱུ་ཡོད་མ་རེད་ལས་གསུངས་རེད། དེ་བཅོས་རྒྱུ་སྣེ་གཅིག་ཡོད་མ་རེད་དུས་ལ་དེ་ངའི་ཕ་ཤི་ཚར་ཟེར་དྲན་ནས་སེམས་ལ་སྡུག་བསྔལ་བསགས་བསྡད་ན་དེ་ཕན་ཐོགས་སྣེ་གཅིག་ཡོད་མ་རེད་དུས་ལ་དེ་བསམ་བློ་ཡང་གཏོང་བཟོ་འདི་ཉིད་ལ་མ་རེད་གསུངས་རེད། དེ་བཟོ་རྒྱུ་དེ་དགེ་རྩ་དེ་དག་སྒྲུབ་ལེ་ཡིན་ན་དེ་ཕན་ཐོགས་ཡོད་མེད་དེ་དེ་རེད་མི་ཟེར། མི་ཤི་བ་ལྟ་བུ་ལ་དེ་སྡུག་བསྔལ་བསགས་བསྡད་ན་ཕན་ཐོགས་ཅི་ཡོད་མ་རེད་གསུངས་རེད། མི་ཤི་བ་དང་དེ་ནས་སྣོད་ཆག་པ་ལ་སོགས་པ་གསུངས། ད་གནའ་སྔ་ཟེར་གི་དེ་ནས་རྫ་མ་འདྲ། དེ་ནས་དེ་བཞིན་དུ་དང་དེ་ནས་དེ་དེ་ཚོ་ཆག་སོང་ན་ད་ཡ་བཟོ་ལོ་ལེ་མ་རེད་ལ། རྡོ་གི་སྣོད་རྫ་མ་གི་སྣོད་སྔ་ཟེར་དེ་ཚོ་རེད་ལ། དེ་ཚོ་འདྲ་ཆག་ཚར་ན་ཁ་རོ་འཇིག་རྟེན་གྱི་གཏམ་དཔེ་ལས་མི་ཤི་རྒྱུ་དང་རྫ་མ་ཆག་རྒྱུ་གཉིས་ལ་བཅོས་རྒྱུ་ཡོད་མ་རེད་ཟེར། དེ་འདྲ་ཟེར་ད་ལ་དེ་གཉིས་མ་གཏོགས་པ་དེ་དོན་དག་ཅི་ཡིན་ན་བཅོས་རྒྱུ་ཡོད་རེད་ཟེར། དེ་འདྲ་ཟེར་ད་ལ་དེ་གི་བཟོ་ལྟ་འདྲ་ཡིན་དུས་མི་ཤི་བ་དང་རྫ་མ་ཆག་པ་ལྟ་བུ་རེད་ཚར་འདུག་ན་ནི། ད་བཅོས་རྒྱུ་ཅི་ཡོད་ལ་མ་རེད། དེ་ལ་མི་དགའ་ལ་བྱས་དེ་ལ་ཅི་ཕན་ལ་མ་རེད་གསུངས་རེད། དེ་བྱུང་དུས་མི་ཤི་བ་དང་སྣོད་ཆག་པ་ལ་སོགས་བཅོས་སུ་མེད་པ་ལ་མི་དགའ་བ་བྱས་པས་མི་ཕན་པས། དེའི་ཆོས་ཉིད་དྲན་པར་བྱས་ལ་བློ་བདེ་བར་བྱ་ཟེར། དེའི་ཆོས་ཉིད་ཟེར་དུས་ད་ཁོ་རང་དེ་འདྲ་ཅིག་རེད་ཚར་ལེ་རེད། དེ་ནས་ཤི་ཚར་ལེ་རེད། ད་ཡར་གསོ་རྒྱུ་མེད་པ་དེ་ཁོ་རང་གི་ཆོས་ཉིད་རེད། དེ་འཇིག་རྟེན་གྱི་མི་སུ་ཡིན་ན་ད་ཐ་མ་ཤི་འགྲོ་ལེ་རེད། ཤི་ཚར་དུས་ཡར་གསོ་རྒྱུ་མེད་པ་དེའང་མི་ཚང་མ་གི་ད་གནས་སྟངས་འདི་དེ་འདྲ་ཅིག་རེད་ཚར་ལེ་རེད། ང་ཁེ་རེ་ལ་དེ་འདྲ་གནས་ཚུལ་ཅི་ཚེ་འདུག་ལེ་མ་རེད་དྲན་ནས་དེ་བློ་བདེ་མོ་ཞིག་ལ་འདུག་དགོས་ལེ་རེད་གསུངས་རེད། དེའི་ཆོས་ཉིད་དྲན་པར་བྱས་ལ་བློ་བདེ་བར་བྱ་གསུངས་རེད། དེ་ནས་ལུས་རྨས་པ་དང་ཟེར་གྲི་འདྲ་ཅིག་གི་རྨ་འདྲ་ཅིག་བཟོས་དགོས་ཡོད་པའམ་ཡང་ན་ཁང་པ་ཕྲན་བུ་ཞིག་སོང་བ་ལ་སོགས་པ་ཡིན་ན། དེ་ནས་ལུས་རྨས་ནས་དེ་གི་སྡུག་བསྡད་འདུག་ན་ཅི་སྡུག་དགོས་ལེ་མ་རེད། རྨ་སྨན་བསྐུ་རྨ་དཀྲིས་རྒྱབ་དེ་འདྲ་བཟོ་དགོས་ལེ་ཡིན་ན་རྨ་ཡར་དྲག་འགྲོ་ལེ་རེད། དེ་ལ་ཅི་སྡུག་འདུག་དགོས་ཟེར་མི་འདྲ་དྲན་དགོས་ལེ་རེད་གསུངས་རེད། དེ་ཁང་པ་འདྲ་ཡང་སྣ་སྣེ་ནས་ཞིག་མ་ཤི་ཤི་འདྲ་རེད། དེ་འདྲ་རེད་བསྡད་འདུག་ན་ཞིག་གསོ་བཟོ་དགོས་ཆོག་ལེ་རེད། ཅི་སྡུག་ལེ་རེད། ཁང་པ་ཞིག་སོང་ན་ཡར་ལས་དགོས་ཆོག་ལེ་རེད་ཟེར་མི་འདྲ་དེ་འདྲ་དྲན་དགོས་ལེ་རེད་གསུངས་རེད། ལུས་རྨས་པ་དང་ཁང་པ་ཞིག་པ་ལ་སོགས་པ་བཅོས་སུ་ཡོད་པ་རྣམས་བཅོས་པས་ཆོག་པས་མི་དགའ་བ་བྱ་མི་དགོས་གསུངས་རེད། དེ་ཡང་ནད་དེ་མ་ཡིན་པའི་གི་དེ་ནི་ནད་འདྲ་ཅིག་དཔེར་ན་རྒྱུ་ལྷག་འདྲ་ཅིག་ན་བསྡད་ཡོད་ཁ་བྱས་ན། དེ་རྒྱུ་ལྷག་ན་བསྡད་འདུག་ན། དེ་སྨན་ཁང་ནང་བསྟེན་སྨན་པ་ལ་ལྟ་བཅོས། བཅོས་རྒྱུ་ཡོད་ས་རེད་མི་རེད་ཟེར་གི་རེད། བཅོས་རྒྱུ་ཡོད་ས་རེད། དཀའ་མོ་སྐྲག་མི་ཅི་རེད་མི་འདུག་གཤག་བཅོས་བཟོ་བ་ལ་ཡིན་ན་དྲག་འགྲོ་ས་རེད་ཟེར་ན་དེ་སྡུག་བསྔལ་ཅིག་དགོས་ལེ་མ་རེད་གསུངས་རེད། དེ་ཕར་གཤག་བཅོས་བཟོ་རྒྱུ་ལྷག་གཤག་དེ་ནས་དེ་བཟོ་འགྲོ་རེད། ནད་དྲག་འགྲོ་ལེ་རེད། ཅི་སྡུག་ཅི་དགོས། རྒྱུ་ལྷག་ཡོད་ན་ཅི་སྡུག་བཅོས་དགོས་ཆོག་ལེ་རེད་གསུངས་རེད། དེ་ནས་བཅོས་རྒྱུ་སྣེ་གཅིག་མེད་ལེ་ད་ཁྱོད་ནད་རེད་ཚར་ཟེར། ཤི་ཧྲག་ཧྲག་རེད། ད་འདིའི་ནད་དེ་བཅོས་རྒྱུ་ཡོད་མ་རེད་ཟེར་འོང་ན། ད་བཅོས་རྒྱུ་མེད་ལེ་རེད། དེ་ལ་སྡུག་བྱས་མ་བསྡད་ཅོ། འོ་ད་ཤི་རྒྱུ་ཡིན་ཟེར། ད་ཤི་མ་ར་ར་ཞིག་འདུག་རན་ལ་ཡིན་དྲན། ཕར་ལྷོད་ལྷོད་ཞིག་འདུག་དགོས་ལ་རེད་གསུངས་རེད་ད། ད་ལས་རྒྱུ་ཅི་མེད། དེ་ནས་བཅོས་རྒྱུ་ཅི་ཡོད་ས་མེད་ཟེར། དེ་ནས་སྨན་ཁང་ནང་འགྲོ་རྫས་ཀྱི་འགྲོ་སོང་འདྲ་དང་ད་དེ་ཚོ་ཡང་གྲ་སྒྲིག་ཅིག་དགོས་མ་ཐེ། འོ་ད་བཅོས་རྒྱུ་སྣེ་གཅིག་མི་འདུག་ཟེར་ལེ་རེད་དེ་ལས། འོ་ད་སེམས་ལྷོད་ལྷོད་རེད་དེ་དྲན། ཞི་མོ་ཞིག་དེ་འདུག་དགོས་ལེ་རེད་གསུངས་རེད། དེ་བྱུང་དུས་ལས། སྤྱོད་པས་ཆོག་པས་མི་དགའ་བ་བྱ་མི་དགོས། དེས་ན། དེ་ལྟར་ཡིད་མི་བདེ་བ་མེད་ན་ཉེས་པ་བག་རེ་བྱུང་ཡང་ཞེ་སྡང་དྲག་པོས་མི་ལྡང་ངོ་གསུངས་རེད། དེ་བཟོ་འོང་དུས། སེམས་ནང་དུ་ན་ལས་མི་སྐྱིད་པ་དང་མི་བདེ་བ་དང་མི་དགའ་བ་དེ་མེད་ན། དེ་ཉེས་པ་བག་རེ་དེ་ཉེས་པ་ཕྲ་ལ་ཕྲན་བུ་བྱུང་ན་ཡང་ཞེ་སྡང་དྲག་པོས་མི་ལྡང་ངོ་གསུངས། ད་དེ་བཟོ་འོང་དུས་དེ་ནང་ཚང་མ་དེ། སྔ་ལ་ལ་ནི་གྲ་སྒྲིག་བཟོ་ནས་དུད་འགྲོའི་གི་བཟོ་དགོས་འདུག་དྲན་ནས་དོ་ཉིད། དེ་ནས་བསམ་བློ་གཏོང་ཐུབ་ན་དེ་རྐྱེན་ཅི་འཕྲད་འོང་ན་དེ་ལམ་ཆས་འདི་བཟོ་ཐུབ་ཀྱི་ཡོད་ལ་རེད། དེ་སྔ་ཟེར་ནས་གྲ་སྒྲིག་མ་བྱས་ན་གློ་བུར་གློ་བུར་དུ་གདོང་ཐུག་སླེབས་འོང་དུས་གདོང་ཐུག་ཟེར་ནས་དུད་འགྲོ་བཟོ་རྒྱུ་འོང་དུས་དེ་ནས་ལམ་ཆས་བཟོ་ཐུབ་ལེ་མ་རེད་དུས་ལས་སེམས་ནང་ལ་དེ་གྲ་སྒྲིག་བཟོ་འདུག་དགོས་ལེ་རེད་གསུངས་རེད། དྲག་པོས་མི་ལྡང་ངོ་གསུངས་རེད། དེས་ན་ཞེ་སྡང་རྒྱུ་འབྲས་གཉིས་སྤོང་བའི་ཐབས་ལ་འབད་དེ་སྤྱོད་འཇུག་ལས། གང་ཞིག་བསྒྲིམས་ཏེ་ཟེར་གཟབ་གཟབ་བཟོ་ནས་སེམས་ཀྱི་སྟེང་ནས་བསྒྲིམས་ཏེ་ཁྲོ་བ་འཇོམས་པ་དེ་ནི་འདི་དང་སྟེ་ཚེ་འདི་ལ་ཡང་བདེ་ལེ་རེད། གཞན་དུ་ཡང་བདེ་ལེ་རེད་གསུངས་རེད། དེ་ནི་འདི་དང་གཞན་དུ་བདེ་ཞེས་གསུངས་པ་ལྟར་རོ་གསུངས་རེད། དེ་རྒྱུའི་གཉེན་པོ་གསུངས་རེད། ཞེ་སྡང་བྱེད་རྫས་ཀྱི་རྒྱུའི་གཉེན་པོ་ཟེར་ནི་དེ་རེད་གསུངས། གཉིས་པ་འབྲས་བུའི་གཉེན་པོ་ལ་གསུམ་སྟེ། སྡུག་བསྔལ་དང་དུ་ལེན་པའི་བཟོད་པ་དང་། ཆོས་ལ་ངེས་པར་སེམས་པའི་བཟོད་པ་དང་། གནོད་པ་བྱེད་པ་ལ་ཇི་མི་སྙམ་པའི་བཟོད་པའོ། དེའི་ནང་གི་དང་པོ། སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཞེས་བྱ་བ་དེ་ནི་དང་པོ་ནི། ད་སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར་གྱི་དེ་ད་ལྟ་གོང་དུ་ཞུས་པ་བཞིན་དུ་ལས། དཔེར་ན་དམ་པའི་ཆོས་ལྟ་བུ་སྒྲུབ་པའི་སྐབས་དང་། སེམས་ཅན་གཞན་གྱི་དོན་བྱེད་པའི་སྐབས་ལྟ་བུ་དང་། དམ་པའི་ཆོས་ཀྱི་ནང་ནས་ཐོས་པ་བྱེད་པའི་སྐབས་སུ་དཔེ་ཆ་གི་ལྟ་བའི་དཀའ་ངལ། སྒོམ་བརྒྱབ་པའི་སྐབས་སུ་སྒོམ་བརྒྱབ་ལུགས་ཀྱི་དཀའ་ངལ། དེ་མ་ཡིན་པའི་གི་ཚོགས་བསགས་གཞན་དང་གཞན་དག་བཟོ་འོང་དུས་དེ་དང་དེ་ལྟ་བུའི་གི་དཀའ་ངལ་ཟེར་ཏེ། དཀའ་ལས་འདྲ་མི་འདྲ་སྡུག་བསྔལ་འདྲ་མི་འདྲ་ཅི་དང་ཅི་འཕྲད་འོང་ན་དེ་ང་རང་གི་དང་ལེན་བཟོ་ཐུབ་བསམ་བསམ་དེ་ད་སེམས་ནང་ལ་དེ་ལེན་དགོས་ལེ་རེད་གསུངས་རེད། དེ་བཟོ་འོང་དུས་ལས། སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར་རྒྱུ་དེ་ཡང་དཔེར་ན་དང་པོ་ནི། བདག་གཞན་གྱི་ལུས་ངག་གི་ལས་ཕྱིན་ཅི་ལོག་ཐམས་ཅད་སྤོང་བ་དང་ཟེར། བདག་རང་ཉིད་ཀྱི་ལུས་ཀྱི་ལས་ཕྱིན་ཅི་ལོག་པ་ནི། ད་སྡོམ་པ་གི་མི་མཐུན་ཕྱོགས་མགོ་ལ་བཤད་འདོད་ཀྱི་མི་དགེ་བ་10་ལྟ་བུ་དེ་ཚོ་རེད་ལས། ལུས་ངག་གི་ལས་བྱས་ན་མི་དགེ་བའི་བདུན། དེ་སེམས་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་དེ་ཚོ་ནས་ལས་ཡོད་ན་དེ་མི་དགེ་བ་10་ལྟ་བུ་རེད་ལས་སྤོང་བ་དང་། དེ་ནས་གཞན་གྱི་ལུས་ངག་གི་ལས་ཕྱིན་ཅི་ལོག་སྤོང་ཟེར་ན། དེ་གཞན་མ་ལ་དེ་འདྲའི་བསླབ། མི་དགེ་བ་བཅུའི་ཉེས་དམིགས་བཤད། དགེ་བ་བཅུའི་ཕན་ཡོན་བཤད། དེ་ནས་དེ་ཚོ་བཟོ་ནས་གཞན་གྱི་ལུས་ངག་གི་ཕྱིན་ཅི་ལོག་དེ་ཚོ་ཚང་མ་དང་སྤོང་བ་དང་། དེ་ནས་དགེ་བའི་ཕྱོགས་ཐམས་ཅད་སྒྲུབ་པའི་དོན་དུ་ལུས་ངག་ཡིད་གསུམ་གྱི་དཀའ་སྤྱད་ཐམས་ཅད་དང་གསུངས་རེད། ཚ་གྲང་བཀྲེས་སྐོམ་དང་གསུངས་རེད། ཚ་ནས་དཔེར་ན་དེ་ནས་དབྱར་ཁ་འདྲ་ཡིན་ན། དེ་ནས་ཚ་ཆེ། དེ་ནས་དེའི་ཁ་ལ། དེ་ནས་ད་ལྟ་འདི་གི་རང་གཞན་གྱི་དོན་ལུས་སེམས་ལ་དཀའ་ངལ་ཅན་དེ་འདྲ་མང་པོ་སྒྲུབ་དགོས་དེ་འདྲ་རེད་འོང་དུས། དེ་འདྲ་དེ་ང་རང་གི་དང་ལེན་བཟོ་ཐུབ་དྲན་ནས་ཚ་བའི་གི་སྡུག་བསྔལ་དེ་ལ་དང་ལེན་བཟོ། དགུན་ཁ་ལྷགས་ཁ་ཆེན་པོ་རེད་ནས། དེ་ནས་འཁྱག་ནས་དེ་འདྲ་རེད་འོང་ན་ཡང་། དེ་ནས་ང་འཁྱག་རྒྱུ་འདི། དེ་ནས་རང་གཞན་སེམས་ཅན་མཐའ་ཡས་པ་གི་དོན་དག་ཡང་དོན་དག་ཆེན་པོ་ཡོད། འདི་འཁྱག་འོང་རྒྱུ་འདི། སྒོ་རྒྱབ་གི། དེ་ནས་ཁྱི་མི་འདི་ན་འཁྱག་བསྡད་ལ་དེ་འདྲ་ལ་མ་རེད། དེ་ནས་དེ་བཞིན་དུ་ཆུ་ནང་གི་ཆུ་འབུ་དེ་ཚོ་འཁྱག་རོང་གི་སྦུབས་ལས། དེ་ནས་འདུག་མགོ་མེད་བསྡད་ལ་དེ་དང་འདྲ་ལ་མ་རེད། རི་ཁ་གི་རི་དྭགས་འདི་ཚོ་ཚང་མ་དེ་དགུན་ཁ་ག་འགྲོ་འདི་འགྲོ་མེད་ཁིང་ལ་ཁ་ཞིག་འགྲོ་འདུག་གི་འདི་དང་ང་འདྲ་ལ་མ་རེད། གྲང་དམྱལ་གི་སེམས་ཅན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ཚོ་ཚང་མ། དོན་དག་སྣེ་གཅིག་མེད་བཞིན་དུ་གྲང་དམྱལ་གྱི་སྡུག་བསྔལ་འཁྱག་རོང་གི་སྦུབས་སུ། དེ་ནས་པདྨ་ལྟར་དུ་གས་པ་དང་པདྨ་ལྟར་ཆེར་གས་པ་ལ་སོགས་པ་དང་ཨ་ཆུ་དང་ཀྱི་ཧུད་ལ་སོགས་པའི་གི་དེ་ནས་སྒྲ་ལྷང་ལྷང་སྒྲོག་འདུག་དགོས་ཀྱི་དུས་ཚོད་དུ་བསྡུར་ཡོང་ན། དེ་ང་གྲང་བའི་སྡུག་བསྔལ་དང་ལེན་བཟོ་དགོས་ཀྱི་འདི་ལ་དོན་དག་ཡོད། རྒྱུ་མཚན་ཡོད། དམིགས་ཡུལ་རྒྱ་ཆེན་པོ་ཡོད། ཅི་རེད་ཟེར་ན། སེམས་ཅན་ཚད་མེད་གྲངས་མེད་བསམ་གྱིས་མི་ཁྱབ་པའི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡིན། དེའི་ཆེད་དུ་དེ་ནས་ཐེག་པ་ཆེན་པོའི་གི་ཆོས་ལ་སློབ་སྦྱོང་བཟོ་གི་ཡོད། དེ་ཡིན་དུས་འབྲས་བུ་ཆེན་པོ་ཡོད། དོན་དག་ཆེན་པོ་ཡོད། རྒྱུ་མཚན་དུ་དགོས་པ་ཡོད་མཁན་ཅིག་གི་དཀའ་ལས་སྡུག་བསྔལ་ཅིག་ཡིན། ད་རི་མགོ་ནས་ལས་འགྲོ་འདོད་མེད་ཀྱི་རི་དྭགས་འདི་ཚོ་ཚང་མ་དེ་དགུན་ཁ་དེ་ཁ་བབས་འོང་ན། དེ་ནས་ཁང་པ་ཡོད་ལ་མ། དེ་ནས་དེ་བཞིན་དུ་རླུང་གྲང་མོ་ག་ཚད་རྒྱག་འོང་ན་དེ་གཡོ་ར་བཟོ་ས་གི་རྩིག་པ་ཡོད་ལ་མ་རེད་ཟེར་མི་འདུག་ནས་བཟུང་སྟེ་དེ་ཉིན་མཚན་ཁོ་ག་འདྲ་རེད་གསུངས་ན་ཡང་། དེ་ཤི་ན་དེ་ན་ཤི་བཅུག་ནི་རེད་མ་གཏོགས་པ་དེ་འགྲོ་ས་གནས་ཀྱི་ཡོད་མ་རེད། དེ་ནས་ཆུ་གནས་ནང་དེ་རེད། བྱ་དང་བྱིའུ་ནང་དེ་རེད། དེ་ནས་དབྱར་ཁ་ས་ཐོག་ལ་འབུ་སྲིན་གྱི་ཕ་ ས་གི་རྡུལ་ཕྲན་དང་འདྲ་འདྲ་འདྲ་རེད་དེ་ཨེ་འདུག་གོ་བསམ་འདུག་ནི་གི་དེ། སྲོག་ཆགས་ཡོད་ཚད་ཚང་མ་དགུན་ཁ་ག་གཅིག་ལ་བསྡད་མི་འདུག་ཟེར་མི་འདྲ་རེད་ཚར་འདུག་ལ་ཅི་རེད་ཟེར་ན། ཕར་ཆེ་ཤོས་དེ་ཁེངས་ནས་ཤི་སོང་ལ་རེད་དེ། གྲང་ཆེ་ཐེ་ཁོ་གོས་མེད་ཁང་པ་མེད་དེ་བཟོ་ནས། གྲང་བ་ཆེ་ཐེ་ཁོ་འོང་དུས་དགུན་ཁ་ལས། ཁེངས་ནས་རྐྱང་རྐྱང་ཤི་སོང་ད་ཕལ་ཆེར་དེ། མིན་ཟེར་དེ་ནས་དབྱར་ཁ། འདི་སྤང་ཐང་འདི་ཚོ་ཕར་ཚུར་ལྟ་འོང་ལ་ཡིན་ན་ཅི་འདྲ་རྫིང་ཆེན་ཡོད་རེད་དེ་ཚོ་ཚང་མ་དེ་མེད་འགྲོ་རྒྱུ་དེ་ག་གཅིག་ལ་རྒྱུག་སོང་ན་ཁོ་ཁེངས་ནས་ཤི་སོང་ཚང་མ་འཁྱག་ཐེ་ཁོ་ནས་ཤི་སོང་ལ་རེད། དེ་བཟུང་སྟེ་དེ་ཚོ་དོན་དག་སྣེ་གཅིག་སྣེ་གཅིག་ཁ་ཚ་སྡུག་སྦྱོང་ཟེར་མི་འདྲ་རེད་ཡང་རེད་མ་གཏོགས་པ་གྲང་ནས་ཤི་འགྲོ་རྒྱུ་གི་དོན་དག་ཐོན་ཡོད་མ་རེད་གསུངས་རེད། དེ་ནས་ཐོས་བསམ་སྒོམ་གསུམ་ལྟ་བུའི་ཚོགས་གཉིས་རླབས་ཆེན་བསགས་ས་དེའི་གི་ཆེད་དུ་ག་ཚད་ཀྱི་འཁྱག་སོང་ན། དེ་ནས་ཧ་མི་ལས་ཐོན་ནས་གདོང་ལེན་བཟོ་ཐུབ་དགོས་ལེ་རེད། ད་འདི་ལ་ཡང་དེ་ཟེར་ལེ་རེད་གོ། འཁྱག་འོང་ན་དེ་ང་རང་གི་གདོང་ལེན་བཟོ་ཐུབ་དྲན་ལེ་གི་བསམ་པ་དེ་ཡང་ཡོད་དགོས་རེད་དེ། དེ་འོང་ཤ་རེ་འཁྱག་ཀྱི་འདུག་དགོས་རེད་ཟེར་ནས་དེ་ཅི་ཟེར་ལེ་རེད་མི་འདུག་ལེ། དེ་ཅི་རེད་ཟེར་འོང་དུས་ལེ། དེ་ནས་དམ་པའི་ཆོས་ནི་སྲེད་པའི་ལུས། ཕྲན་ཚེགས་ཆེད་དུ་བསྣན་མི་བྱ་ཟེར་གོ་ལེ་འདྲ་དང་། ལུས་ལ་དྲོད་བློ་བཞག་ནས་ཟེར་གོ་ལེ་འདྲ་དེ་ཚོ་གོ་བ་ལེན་དགོས་ལེ་རེད། དེ་བཟོ་འོང་དུས་དོན་དག་རྡོག་རྡོག་དེ། དེ་ནས་ང་རང་གི་ཆོས་སྒྲུབ་རྫས་ཀྱི་ལུས་རྟེན་ཕུན་སུམ་ཚོགས་པ་ཅིག་རྙེད་བསྡད་ལེ་གི་འདི་མི་གི་ལུས་རྟེན་དེའི་ནང་ནས་གྲྭ་པའི་གི་ལུས་རྟེན། དེ་ནས་ཆོས་སྒྲུབ་རྫས་ཀྱི་རྟེན་ཕུན་སུམ་ཚོགས་པ་འདི་དངོས་པོ་དང་རྒྱུ་ཆེན་པོ་རེ་དྲན་ཤེས་དགོས་ལེ་རེད། རྩ་ཆེན་པོ་གྲངས་མེད་རེ་དྲན་ཤེས་དགོས་ལེ་རེད། འཇིག་རྟེན་ཁམས་ཀྱི་སྲོག་ཆགས་རིགས་འདྲ་མི་འདྲ་མང་པོ་གི་ནང་ནས། དེ་ནས་ཐོས་བསམ་སྒོམ་གསུམ་བྱེད་པའི་ལུས་རྟེན་ཁྱད་པར་དུ་འཕགས་པ་འདི་འདྲ་གཅིག་གི་ལུས་རྟེན་ཕུན་སུམ་ཚོགས་པ་ཅིག་ལུས་རྟེན་རྩ་ཆེན་ཅིག་མེད་བསྡད་པ་ལྟ་བུ་དེ་འདྲ་བྱས་ནས་རྩ་ཆེན་ཡིན་ལེ་དེ་ཧ་གོ་ནས། དེ་ནས་ཟ་མ་ཟ་ལུགས་གོས་གོན་ལུགས། དེ་ནས་དགུན་ཁ་ཁ་སང་ཞུས་པ་བཞིན་དུ་དེ་གྲང་མི་ཆོག་དེ་ནས་མཚན་ཉིན་བཞིན་དུ་ལ་གོས་ཟས་ཡང་པོ་མ་གོན་ནས་ཁ་དྲོ་གཉིད་ཤུར་བཅག་ནས་དེ་འདྲ་བྱས་ནས་ཡུན་རིང་ལྷག་སོང་བ་ལྟ་བུ་དང་། ད་དེ་སོགས་ཀྱི་རྐྱེན་བཟོ་ནས་དེ་ནས་རྒྱུ་མ་རྒྱུ་ལྷག་གི་ནད་ན་འོང་རྒྱུ། གྲང་བཞི་གི་ནད་ན་འོང་རྒྱུ། དེ་འདྲའི་ནད་མང་པོ་གི་རྐྱེན་བྱེད་སྲིད་རེད། དེ་དེ་བཟོ་འོང་དུས་དེ་འདྲ་བཟོ་ནས་ཁ་དྲོ་དེ་ནས་གྲང་བ་གི་སྡུག་བསྔལ་གི་ཐོག་ལ་སླེབས་བསྡད་པ་དེ་གས་ཆོས་ལ་ཡང་ཕན་ལེ་མ་རེད། དེ་ནི་ཚེ་ཕྱི་མ་ལ་ཡང་ཕན་ལེ་མ་རེད། ད་ལྟ་སློབ་སྦྱོང་ལ་ཅི་ཕན་ལེ་མ་རེད་དུས་ལས་དེ་དེ་འདྲ་བཟོ་དགོས་རེད་ཟེར་ལེ་མ་རེད། ཡིན་ན་ཡང་ཁོ་རང་དབང་མེད་པ་དགུན་ཁ་གི་ལྷགས་ཀ་དེ་ཚོ་སླེབས་འོང་ལེ་རེད་དུས་ལས། དེ་ནི་དེ་ལ་གདོང་ལེན་བཟོ་ནས་དེའི་དཀའ་ངལ་དེ་ཁྱད་བསད་བཟོ་ནས་དེ་གི་ང་རང་ལ་གནོད་མི་གཏོང་མི་ཅན་ཅིག་བྱས་ནས་འགྲོ་ཐུབ་དྲན་ནས་ད་དེ་དགོས་ལེ་རེད་སོང་རེད། བཀྲེས་ཟེར་ན་ལྟོགས་ཟེར་ལེ་རེད་ལ། ཟ་མ་ཟ་རྒྱུ་མེད། མེད་པའང་ཡང་མེད་ན་ཟ་མ་ཧ་ཅང་གི་ཕུན་སུམ་ཚོགས་པ་མེད་ཟེར་མི་འདུག་དེ་འདྲ་རེད་སོང་ན་ཡང་། དེ་ནས་ཡི་དྭགས་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་དེ་ཚོ་ཚང་མ་དང་། དེ་བཞིན་དུ་ལས། དེ་ནས་དུད་འགྲོ་གི་རིགས་སུ་གཏོགས་པ་འདི་ཚོ་ཕར་ཆེ་དགོས། དེ་ནས་དཔྱིད་ཀ་རེད་འོང་དུས་ལས་ཤི་ལ་ཁ་ཁ་འགྲོ་ཕལ་ཆེར་རེད་འགྲོ་རེད་དེ་ཡོད་ལ་རེད། ར་སྡུག་པོ་རེད་དེ་རེད་ཤ་ཞེན། དེ་ནས་རི་དྭགས་ལ་བལྟས་གང་ན་དཔེ་དེ་མཚུངས་རེད་དེ་ལ་རེད། དེ་ནས་སྒོ་ཟོག་འདི་ཚོ་ལ་བལྟས་གང་ན་དཔེ་དེ་མཚུངས་རེད་དེ་ལ་རེད། དེ་ནས་མི་ལས་ཤ་རེ་དབྱར་ཁ་རེད་འོང་དུས་ཤ་ཡར་རྒྱག་འོང་ལེ་འདྲ་དང་། སོ་ག་སྟོན་ཁ་རེད་འོང་དུས་དེ་ཡི་རྒྱག་ས་རེད་འོང་ལེ་འདྲ་དང་། སོ་ག་རེད་འོང་དུས་ལས་ཤ་མི་ཞིམ་འོང་ལེ་འདྲ་ཤ་རེ་ཅི་རེ་ཡོད་མ་མི་དེ། དེ་རྒྱུ་མཚན་དེ་ཅི་རེད་ཟེར་ན། དུས་ཀྱི་དེ་ལ་ཟ་མ་འདྲ་འདྲ་འདྲ་ཅིག་ཁོ་ཟ་རྒྱུ་རྙེད་བསྡད་རྒྱུ་གི་དེ་དེའི་རྒྱུ་མཚན་ལ་དེ་ནི་དེ་མི་རེད་འདུག་ལ་རེད། དེ་ནས་རི་ཁ་ལ་འགྲོ་འདོད་མི་གི་རི་དྭགས་ཀྱི་རིགས་ཤ་དགོ་བ་ན་བ་ནས་བཟུང་སྟེ་ཕལ་ཆེར་དེ་ཚོ་ལ་དེ་འདྲ་བྱས་ནས་ཅིག་ལྟ་འོང་ལ་ཡིན་ན། སོ་ག་འདྲ་རེད་དེ་འདྲ་རེད་འོང་སྐོར་ལ་ཕལ་ཆེར་ཤི་ལ་ཁ་རེད་ཚར་ཡོད་རེད། དེ་ཅི་རེད་ཟེར་ན་ཟ་རྒྱུ་མི་རྙེད་ནས་མུ་གེ་ཤི་ཤི་ལ་ཁ་ཟེར་དེ་དེ་རེད་འདུག་ཡོད་ལ་ཏོག་རེད་ལ་ཤ་ཞེན་པ་རེད་ནས་དེ་ཟོག་ཚང་མ་དེ་འདྲ་རེད་དེ་འདུག་ལས། དེ་དེ་སོགས་ལ་ལྟོས་གང་ན། དེ་ནས་ཁྲ་ལ་ཕྲན་བུ། དེ་ནས་ཟ་མ་འགྲིག་མི་འགྲིག་དེ་ཚོ་ཚང་མ་དེ་འོང་ཆུང་ཆུང་རེད། དོན་དག་དང་ལྡན་པ་ཡིན་དྲན་དེ་འདྲ་དྲན་དགོས་ལ་རེད་གསུངས་རེད། འོན་ཀྱང་དེ་ཟ་མ་ཆེད་དུ་བལྟས་ནས་ལྟོགས་བཅུག་དགོས་རེད་ཞེས་པའི་གོ་བ་མེད་གསུངས་རེད། བཀྲེས་སྐོམ་ཟེར་ན་འཐུང་རྒྱུ་མེད་ནས་སྐོམ་ཟེར་ལ་རེད་ལ། དེ་འཐུང་རྒྱུ་སྤུས་གཙང་དེ་འདྲ་མེད་ན་ཡང་དེ་བཟོད་སྒོམ་གཏོང་དགོས་ལ་རེད་གསུངས་རེད། ཚ་གྲང་བཀྲེས་སྐོམ་དང་། ད་མདོ་རྡོག་རྡོག་བྱས་བཞག་ན། ལུས་པོ་ཡར་འཚོ་ཐུབ་རྫས་ཀྱི་ཟ་རྒྱུ་དེ་དང་གཅིག་འཐུང་རྒྱུ་དེ་དང་གཉིས། གོན་རྒྱུ་དེ་དང་གསུམ། འདུག་ས་དེ་དང་བཞི། དེའི་གི་ད་ལྟ་འདི་གི་འཚོ་བའི་མཐུན་རྐྱེན་དེ་འགྲིག་བསྡད་ཡོད་ན། དགོས་མེད་ཀྱི་རྒྱས་སྤྲོས་དེ་ཚོ་སྣེ་གཅིག་མེད་ན་ང་ལ་དགོས་པ་སྣེ་གཅིག་མེད། སྣེ་གཅིག་མེད་ན་མི་འདུག་དཔེ་ཆ་ལྟ་རྫས་ཀྱི་ཁོ་རུ་འཚོ་གོས་ཀྱི་མཐུན་རྐྱེན་གྱི་འགྲིག་ཚར་ནས་བཟུང་སྟེ་ལས་ང་ལ་དགོས་རྒྱུ་གི། དེ་ནས་མཐུན་རྐྱེན་ཕུན་སུམ་ཚོགས་པ་ཞིག་རེད་དེ་ཡོད་དྲན་ནས་དེ་དྲན་དགོས་ལེ་གསུངས་རེད། དེ་ནས་ནད་དང་གདོན་ལ་སོགས་པའི་སྡུག་བསྔལ་རྣམས་ཁྱད་དུ་བསད་ནས་གསུངས་རེད། ནད་ན་འོང་ན། དེ་ནས་ནད་ལམ་ཁྱེར་བཟོ་དགོས་ལེ་རེད་གསུངས་རེད། གདོན་གྱིས་དེ་ནས་བར་ཆད་འདྲ་མི་འདྲ་བཟོས་འོང་ན་དེ་ལམ་ཁྱེར་བཟོ་དགོས་ལེ་རེད་གསུངས་རེད། དེ་འདི་ལམ་ཁྱེར་བཟོ་སྟངས་དེ་ད་འདྲ་མི་འདྲ་འདྲ་ཡོད་རེད། དང་པོ་སྡུག་བསྔལ་དང་ལེན་གྱི་སྐབས་ལ་སྔོན་ལས་དེ་ནས་སེམས་ནང་དུ་འཆར་གཞི་བཞག་རྒྱུ་དེ་ནི་ནད་ན་ཚ་འདྲ་མི་འདྲ་ཅི་སླེབས་བྱུང་ན་ཡང་དེའི་སྐབས་དེ་ནང་ལ་དེ་ནི་ཐེག་པ་ཆེན་པོའི་གི་ཆོས་དེ་མཚམས་བཞག་མི་བཞག་ནད་ན་ན་དགའ་སྟེ་ན་བས་དགའ། སྔོན་བསགས་ཀྱི་བསོད་ནམས་མཛད་པ་ཡིན་ཟེར། དེ་ནས་རྒྱལ་སྲས་ཐོགས་མེད་བཟང་པོས་བཤད་ཡོད་ལ་འདྲ་ཅིག་བཟོ་ནས། སྔོན་བསགས་ཀྱི་ལས་ངན་ཟད་པ་ཡིན་ཟེར་ལ་རེད། སྔོན་བསགས་ཀྱི་ལས་ངན་ཟད་པ་ཡིན་ཞེས་པ་ལྟ་བུའི་གོ་བ་ལེན་རྒྱུ་དང་། དེ་ནས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ་དུ་མི་འགྲོ་དེ་འདྲ་ཡིན་ན་ནི། དཔེར་ན་རང་མགོ་གཟེར་འདུག་ཅིག་གི་ན་ཚ་འདྲ་ཅིག་སླེབས་འོང་ཁ་བཤད་ན། མགོ་བོ་གི་ན་ཚ་གིས་མཚོན་པའི་ནད་ན་འདོད་པའི་གི་ཁམས་གསུམ་གྱི་སེམས་ཅན་བསམ་གྱིས་མི་ཁྱབ་པ་ཅིག་ཡོད་གཏན་འཁེལ་རེད་དུས་ལས། དེ་དག་ཐམས་ཅད་ཀྱི་ནད་རིགས་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་ངའི་མགོ་བོ་ན་འདོད་རྒྱུ་གི་ནད་འདིའི་ཐོག་ཏུ་སྨིན་ཐུབ་པར་ཤོག་དྲན་ནས་དེ་དེ་འདྲ་བྱས་ནས་ཚུར་ལེན་དགོས་ལེ་རེད་གསུངས་རེད། དེ་ནི་དེ་མ་ཡིན་པའི་ནད་རིགས་ཅིག་ན་འོང་ན་དེ་འདྲ་བཟོ་ལམ་ཁྱེར་བཟོས་དགོས་ན་ནད་ན་ཐོག་ན་དགའ་བཟོ་ནས་དེ་གི་ན་འགྲོ་ལེ་མ་རེད། དེ་ནས་དེ་འདྲ་འདྲ་བཟོ་རྒྱུ་རེད། ཡང་མེད་ན་དེ་ནས་ཨེ་ཟུ་སྔགས་ཀྱི་རྒྱུད་སྡེ་འདི་ཚོ་གི་ནང་དུ་ཡང་འདི་གཅིག་དེ་འདྲ་འདྲ་བྱས་ནས་སྦྱོང་རྒྱུ་ཡོད་རེད་དེ། དེ་ནས་ཡང་གཅིག་ནི་ནད་ན་འོང་དུས་རང་གི་སྔོན་བསགས་ཀྱི་ལས་ངན་པ་དེ་ཚོ་ལ་བརྟེན་ནས་ནད་འདི་འདྲ་ན་ལེ་རེད་དྲན་ནས་ལས་འབྲས་ལ་ཚུར་ཡིད་ཆེས་བཟོ། ལས་ངན་པ་དེ་ཚོ་ཚང་མ་དང་འཛེམ་དགོས་རྒྱུ་ཅན་རེད་འདུག་དྲན་ནས། དེ་ནས་ལས་འབྲས་ལ་ཚུར་ཡིད་ཆེས་ས་བཟོ། དེ་ནས་དཀོན་མཆོག་ལ་བློ་གཏད་ས་བཟོ། དེ་ནས་དཔེར་ན་སྔགས་འདྲ་ཡིན་ན་རྡོ་རྗེ་སེམས་དཔའི་སྒོམ་བཟླས་ལྟ་བུ་འདོན་ནས་བདུད་རྩི་འབེབས་སྦྱོང་གི་དམིགས་པ་དེ་ཚོ་བཟོ་ན་བཟོ་ནས་ནད་ཐམས་ཅད་ཕྱི་རོལ་དུ་དེད་སོང་གི་དམིགས་པ་ལྟ་བུ་བཟོ། དེ་ནས་མདུན་གྱི་ནམ་མཁའ་ལ་དཀོན་མཆོག་གསུམ་ལྟ་བུ་ཡི་དམ་གྱི་ལྷ་དེ་འདྲ་བསྒོམས་ནས་དེ་དག་གི་ཐུགས་ཀ་ལ་སྔགས་ཕྲེང་བཀོད། སྔགས་འདོན། སྔགས་དེ་དག་ལ་འོད་ཟེར་བསམ་གྱིས་མི་ཁྱབ་པ་འཕྲོས་ནས་དེས་རང་གི་དེ་ནས་ནད་གདོན་སྡིག་སྒྲིབ་དེ་དག་ཐམས་ཅད་འོད་ཟེར་གྱི་རྐྱེན་དང་བཅས་པ་དེ་ཚོ་ཚང་མ་བ་མོ་ལ་ཉི་ཟེར་ཕོག་པ་བཞིན་དུ་དག་སྟེ་བྱུང་སྟེ་དྲན་དེ་འདྲ་བཟོས་སྒང་ན་ནད་ཀྱི་རྐྱེན་བྱས་ནས་དེ་ནས་རང་གི་དགེ་བསྐུལ་རང་གི་དགེ་བ་སྒྲུབ་ས་གི་རྐྱེན་ལ་དེ་འདྲ་འགྲོ་རྒྱུ་ཡོད་རེད་གསུངས་རེད། ད་འདི་གཙོ་བོ་དེ་ཐེག་པ་ཆེན་པོ་གི་མདོ་ལུགས་དེ་བཤད་པ་དེ།